ཨོ་ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་འདིའི་ཐོག་ཏུ། དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་མཆོག་དང་ད་མུ་མཐུད་ནས་གླེང་མོལ་ཞུ་ཡ་དེ་ཡིན། ད་དེ་ཡིན་ན་ད་དེ་རིང་གི་ཅིག་དྲི་བ་ཐོག་མ་དེ་སྤྱིར་བཏང་གི་ཁ་སང་ཁ་ཉིན་ལེ་ཚན་སྔ་མ་གི་ནང་ལ་གླེང་མོལ་ཞུས་པ་དང་ནང་དོན་རྩ་བའི་གི་ཅིག་ཁ་ཕྱོགས་ཟེར་ན་འདྲ་འདྲ་དེ་གཅིག་པ་འདྲ་བོ་ཞིག་ཆགས་ཀྱི་འདུག་ཡིན་ན་ཡང་ངས་འདི་འདྲ་བའི་དྲི་བ་ཞིག་ལོགས་སུ་ཞུ་དགོས་ཡག་གི་རྒྱུ་མཚན་དེ་ད་དེ་ལ་ཅིག་ཡང་ང་ཚོ་བོད་པ་ནང་ཁུལ་གྱི་ངོས་ནས་བསམ་བློ་བཏང་ན་ཅིག་ག་རེ་ཟེར་དགོས་རེད། ད་ང་འདི་ན་ཅིག་དཔེ་མཚོན་གྱི་རྣམ་པ་རང་བཞིན་ཅན་འདྲ་བོ་ཞིག་ཅིག་དམིགས་བསལ་མ་འདྲ་བ་ཞིག་ཆགས་ཀྱི་འདུག་ད་དེ་མ་འདྲ་བ་དེ་ག་འདྲ་ཞིག་ཡོད་ཟེར་ན། དཔེར་ན་རིན་པོ་ཆེ་གི་ཉེ་ཆར་ད་རྡོ་རྗེ་གདན་ནས་དེ་ནས་ད་གོང་མ་རིན་པོ་ཆེ་གི་བརྟན་བཞུགས་དང་འབྲེལ་བའི་སྒོ་ནས་མཎྜལ་རྒྱག་བྱེད་ཅིག་རིན་པོ་ཆེ་གིས་གནང་སོང་བ་ལ། ད་དེའི་སྐབས་སུ་དེ་ནས་རིན་པོ་ཆེ་གི་མཎྜལ་རྒྱག་བྱེད་དེའི་སྔོན་དེ་ལ་ཡང་ནམ་རྒྱུན་དེང་སང་བོད་པ་སྤྱི་ཚོགས་ནང་ལ་བརྟན་བཞུགས་ཟེར་བ་དེ་དཔེ་མང་པོ་ཞིག་དང་། ད་བརྟན་བཞུགས་ཟེར་བ་དེ་དཔེ་དར་སྲོལ་ཆེན་པོ་ཞེ་པོ་ཞིག་ད་ག་རེ་ཟེར་དགོས་རེད། དེ་འདྲ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་བརྟན་བཞུགས་མང་པོ་ཞིག་གི་སྐབས་ཀྱི་མཎྜལ་གྱི་རྒྱག་བྱེད་དེ་ད་བྱིན་རླབས་ཡོད་རྒྱུ་རེད། ལམ་ལུགས་སྲོལ་འདྲ་བོ་ཞིག་མ་གཏོགས་མང་དྲགས་སོང་བསམ་ཡ་དང་། ཉོབ་ཏོ་རེད་བསམ་ཡ་དང་། ད་བླ་མ་རྣམ་པ་དབུ་རྒྱུར་ཆེ་ས་རེད། བསྡུས་པ་དེ་ཙམ་ཞིག་གནང་ན་ཟེར་ནས་དྲ་ཐོག་ཁོ་རང་ནས་སྐད་རྒྱག་མཁན་དེ་འདྲ་ཡང་དཔེ་མང་པོ་འདུག་ཡིན་ན་ཡང་རིན་པོ་ཆེ་གི་ད་ལྟ་དེ་གི་ད་དེ་གི་མཎྜལ་རྒྱག་བྱེད་གནང་སྟངས་དེ་མ་འདྲ་བ་ཞིག་གནང་ཙང་། དཔེར་ན་ང་འདྲ་བོ་ཞིག་གི་བརྒྱུད་ལམ་ཆུང་ཆུང་གི་ངའི་འཕྲིན་ཕྲན་གྱི་རྒྱབ་ཀྱི་བརྙན་རྒྱག་ས་ལ་བཞག་དུས་རྒྱུན་འགོད་བྱེད་མཁན་རྐྱང་པ་ལ་9411་བྱུང་ཤག་རྒྱུན་འགོད་བྱེད་མཁན་ད་དེ་རེ་རེ་གི་ལྟ་མཁན་གྱི་ཆ་སྙོམས་ཡིན་ན། ད་ཅིག་འབུམ་མང་པོ་ཞིག་གིས་ལྟ་བཞག་ཡོད་པ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་བཞིན་དུ་ནི་སྤྱི་བཏང་གི་ང་ཚོའི་ངོ་དེབ་ལ་སོགས་པའི་བརྒྱུད་རིམ་ཁག་ལ་ཡང་ཧ་ཅང་གི་དོ་སྣང་ཆེན་པོ་གནང་སོང་། དེ་འདྲ་ཡིན་དུས་མཎྜལ་བཤད་པ་ཡིན་པ་ལ་དེ་འདྲའི་གི་ཅིག་རྦད་དེ་ཁོ་རང་ལྟ་སྟངས་མ་འདྲ་བ་གཉིས་ཡོང་སོང་ཟེར་དགོས་རེད་བ། ཁྱད་པར་དུ་དེ་གི་རིན་པོ་ཆེ་གི་ཅིག་དེའི་སྐབས་སུ་ཅིག་སྲོལ་རྒྱུན་གྱི་སྤྱིར་བཏང་གི་སྲོལ་རྒྱུན་དེ་ཡག་སྡུག་ཅག་རེད། དེ་འདྲ་གང་ཤོད་གི་ཡོད་མ་རེད། དེ་ནི་ད་ནམ་རྒྱུན་གྱི་དཔེར་ན་དེ་གི་དེ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་བ་ཁོ་ཐ་སྙད་འཆར་ཅན་དེ་བསྐྱར་ཟློས་མ་ཡིན་པར་རིན་པོ་ཆེ་རང་གི་ཅིག་ཐུན་མོང་མ་ཡིན་པའི་གསུང་སྟངས་ཤིག་གི་ཐོག་ནས་དེ་འདྲ་གནང་ཡོང་དུས། གོ་དོན་དང་ནང་དོན་གྱི་ཆ་ནས་ང་ཚོ་ཆོས་ཕྱོགས་ཀྱི་ད་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་བ་ལ་སོགས་པ་ཡར་ཕུལ་ཡག་གི་འགྲོ་སྟངས་དེ་ཚོ་གི་མ་ཉམས་པ་གང་ཞིག་ལ། མ་མཐའ་ཡང་ཚང་མ་གི་ཨོ་མཎྜལ་བརྟན་བཞུགས་ཕུལ་དུས་འདི་འདྲ་ཅིག་ཤོད་གི་འདུག་ག་བསམ་ཡ་དེ་ཚང་མ་གི་གོ་ཐུབ་ཡ་ཅིག་བྱུང་སོང་བསམ་སོང་རེད་བ། དེ་འདྲ་ཡིན་ན་དེ་ང་རང་གི་ངོས་ནས་ཡིན་ན། ཅིག་ཡང་ཅིག་བླ་ཆེན་རྣམ་པས་ཅིག་གཅིག་ལ་ཅིག་མཎྜལ་དང་དེ་འདྲའི་གི་བཤད་པ་གནང་ངེ་ཁྱེར་འོང་དུས་ཀྱི་ལམ་ལུགས་སྲོལ་གྱི་བཀག་རྒྱ་ཟེར་ན་འདྲ། ཐ་སྙད་ཀྱི་བཀག་རྒྱ་ཞིག་གཏོར་ནས་ཕེབས་པ་ཞིག་ལ་ད་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་རིན་པོ་ཆེ་གིས་དེ་འདྲའི་ཞིག་གནང་དགོས་ཡག་གི་རྒྱུ་མཚན་དང་དེ་འདྲའི་གི་ཚིག་དང་ཐ་སྙད་དང་འགྲོ་སྟངས་ཅིག་བེད་སྤྱོད་དང་རིན་པོ་ཆེ་དེ་ལའང་གྲ་སྒྲིག་ཞིབ་ཚགས་པོ་གནང་བཞག་པ་ལྟ་བུ་བརྙན་ཐོག་ནས་ཡང་མཇལ་གི་འདུག་དེ་དགོངས་པ་བཞེས་ཕྱོགས་ཤིག་ཡོད་པའི་ཐོག་ནས་གསུང་གི་ཡོད་པ་དེ་ང་རང་གིས་མཐོང་གི་འདུག་དེ་འདྲ་ཡིན་དུས་དེའི་གི་ཕྱོགས་ལ་རིན་པོ་ཆེ་གིས་དེ་འདྲ་བོ་ཞིག་གནང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། ཨོ་ད་དེ་ཁྱེད་ཀྱིས་དེ་འདྲའི་དཔེ་གཟེངས་བསྟོད་ཆེན་པོ་གནང་། བཀའ་དྲིན་ཤིན་ཏུ་ཆེ། དམིགས་བསལ་གང་ཡང་ཡོད་མ་རེད་གོ། དེ་ཡང་དྲང་པོ་ཞུས་བཞག་པ་རེད། སྡེ་དགེ་བརྟན་བཞུགས་ཚོགས་པ་གིས་དེ་འདྲ་ཞིག་དགོས་ཀྱི་འདུག་དེ་ནི་མཎྜལ་རྒྱག་བྱེད། མཎྜལ་བཤད་པ་དེ་ང་ལ་བྱེད་ཤོག་ཁོང་ཚོས་རེ་བ་དེ་འདྲ་རྒྱབ་ཀྱི་འདུག་དེ་ནས་དུས་རྒྱུན་མཎྜལ་ཕུན་ཚོགས་ལྔ་ལྡན་ཉན་མཁན་གྱི་གྲལ་བསྡད་པ་རེད་ད། ལགས་སོ། མཎྜལ་ཕུན་ཚོགས་ལྔ་ལྡན་ཕར་རྩ་ཐེངས་རྩ་གཅིག་ཡང་བཤད་མ་མྱོང་། ད་ལན་འདི་ཐེངས་དང་པོ་ཡིན། ལགས་སོ། དེ་ནས་ད་ཡིན་ན་ཡང་ཁོང་ཚོས་རེ་བ་བརྒྱབ། དེ་ནས་ད་གང་ས་གཅིག་བཤད་བཞག་ན་བསམ་ནས། དེ་ཡང་ད་དུས་རྒྱུན་ང་རང་ཚོས་གཅིག་ལུགས་སྲོལ་ལ་གཅིག་བློ་ཐོག་ནས་མར་བཤད་ཡ་གཅིག་ཡོད་རེད་བ། ལགས་སོ། ད་དེ་བློ་ལ་བཟུང་དེ་འདྲ་བྱས་ཏེ་ན། གཅིག་བྱས་ན་ནི་འབྱོར་གྱི་ཡོད་ན་གཅིག་བྱས། གཉིས་བྱས་ན་ནི་ད་སེམས་པ་ཡང་བརྟན་པོ་རྣལ་དུ་གནས་ཐུབ་ཀྱི་མི་འདུག་དེ་ནས་ ཡང་བློ་ལ་འགྲོ་མ་འགྲོ་ར་དེ་འདྲས་བྱས་བཞག་པ་ཡིན་ན། ཡང་བརྟན་བཞུགས་ཟེར་མཁན་དེ་ཚོ་ཅིག་རྟེན་འབྲེལ་གྱི་མཛད་སྒོ་ཧ་ཅང་གནད་ཆེན་པོ་ཅིག་ཡིན་ཙང་ཡང་དེ་ད་རྣམ་རྟོག་ཟེར་འདི་ཁྱད་མཚར་པོ་རེད། ཆེད་ལས་འདྲ་དེ་འདྲ་རེད་སོང་ན་ནི་ཡང་ཡག་པོ་ཡོང་རྒྱུ་མ་རེད་དྲན། དེ་ནས་ཕར་ཐོ་ཅིག་བརྒྱབ་བྱས་ནས་བྲིས་ནས་ད་དེ་ཕར་ཀློག་བཞག་པ་རེད། དེ་ནས་བྲིས་ཡ་དེ་མང་ཆེ་བ་ད་ཁོ་རང་བླ་མ་གོང་མ་ཚོ་གིས་གསུངས་བཞག་པ་དེ་ཚོ་རང་ནས་ཕར་དཔེ་བཤུས་རྐྱང་བྱས་པ་ཡིན་མ་གཏོགས་གང་ཡང་དམིགས་བསལ་གང་ཡང་མེད། ད་དེ་ནས་དམིགས་བསལ་ཏོག་ཙམ་ཡོད་པ་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། འདི་གཅིག་རི་རབ་གླིང་བཞི་དང་དེ་ཚོ་གི་སྐད་ཆ་མ་ཡིན་པ་བྱས་ནས། དེ་ནས་དེང་སང་གི་ད་མི་ཚོ་གི་གོ་ཆེ་ན་ཅི་ཞིག་དྲན་དེ་ཚོ་བལྟས་དེ་ཚོ་བཙུགས་པ་རེད། དེ་ནས་དེ་ཡང་ད་དངོས་གནས་བྱས་ན་དུས་ཚོད་དེ་ལས་ཀྱང་ཐུང་ཐུང་། དེ་ནས་ཁ་སང་ཁ་ཉིན་ད་ང་ཚོ་བཀའ་མོལ་མང་པོ་ཞུས་ཚར་བ་ནང་བཞིན། ལོ་གང་ཟག་ཆོས་ལོ་ཆུང་ཆུང་ཟེར་བ་རེད་བ། ད་ལོ་ཆེ་ཆུང་ཁྱད་པར་མི་འདུག་ཆོས་ལ་རྒྱུས་ཡོད་མེད་ལ་མ་བལྟས་པའི་གང་ག་གི་ད་ཕུན་ཚོགས་ལྔ་ལྡན་ཟེར་མཁན་འདི་གཅིག་ཕྱོགས་གཅིག་ནས་ད་ངོ་སྤྲོད་འདྲ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། ད་དེ་དུས་དང་སྟོན་པ་དང་ཆོས་དང་དེ་ངོ་སྤྲོད་དེ་ད་དཔེར་ན་ང་རང་ཚོའི་ད་འཛམ་གླིང་གི་དེ་ནས་གང་ཟག་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་འདྲ་པོ་དེ་འདྲ་དང་། དེ་ནས་གཙུག་ལག་སློབ་གྲྭ་ཆེན་པོ་དེ་ཚོའི་ནང་ལ་མཁས་དབང་ཐམས་ཅད་གདན་འདྲེན་ཞུས་བྱས་ནས་དེ་གི་ངོ་སྤྲོད་འདྲ་པོ་དེ་ད་དེ་གི་གསུང་བཤད་དེ་གནང་མ་གནང་བའི་སྔོན་དེ་ལ་ཅིག་ངོ་སྤྲོད་འདྲ་བྱེད་ཀྱི་མི་འདུག་བས། ཁོང་ཚོས་ད་དེ་དཔེ་བསྡུས་བསྡུས་བྱས་ནས། ཅིག་ད་མི་དེའི་སྐད་ཆ་ཅིག་ཉན་དགོས་ས་རེད་བསམ་བསམ་འདྲ་པོ་དེ་འདྲའི་བཟོ་ཐུབ་མཁན་དེ་འདྲ་འདུག་བས། དེ་འདྲ་པོ་འདྲ་མེད་འགྲོ། ད་ཕྱོགས་གཅིག་ནས་ད་གང་བྱས་གནས་དང་སྟོན་པ་དང་ཆོས་དང་དེ་ཚོ་ཐམས་ཅད་ངོ་སྤྲོད་ཐུབ་ཡ་ཅིག་དངོས་གནས་བྱས་ནས་བཟོ་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། ཁ་སང་ངས་ཞུས་པ་ནང་བཞིན་ང་རང་བསམ་བློ་ནང་ལ་ད་དངོས་གནས་འདི་གང་ཟག་ཐ་སྙད་དེ་ཚོ་དེང་སང་དང་མཐུན་པ་གི་དེ་ནི་གང་ག་གི་གོ་ཐུབ་ཡ་དེ་བཟོ་ཡ་དེ་གནད་འགག་ཆེན་པོ་ཡིན་པ་གི་བསམ་བློ་ད་ཡོད་རེད་དེ། ཡིན་ན་ཡང་ད་དེ་ཡང་ལག་ལེན་འཐབ་ཟེར་དེ་དཀའ་ལས་ཁག་པོ་རེད་འདུག་ཕྱོགས་གཅིག་ནས་བློ་ཁོག་ཡང་དགོས་ཀྱི་འདུག་དེ་ལ་ཕྱོགས་གཅིག་ནས་གང་ཟག་དེ་གི་རིག་པ་ཅིག་དགོས་ཀྱི་ཡོད་ས་རེད། དེ་རྣམ་དཔྱོད་འདྲ་པོ་ཅིག་ག་རེ་འདྲ་ཡིན་ན་ད་དེ་རིག་པ་ཅིག་དམིགས་བསལ་གྱི་ཅིག་དགོས་ཀྱི་ཡོད་ས་རེད། དེ་དཔེར་ན་ད་ང་རང་ཚོ་བོད་པ་འདྲ་ཅིག་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་འདྲ་ཅིག་གསུངས་ཡིན་ན་ཡང་ཁོང་གཞན་དང་མ་འདྲ་བ་གཞན་དག་ཡིན་རྒྱུ་ད་སྤྱིར་བཏང་བརྗོད་དོན་དེ་ཚོ་ད་སྔར་མེད་པ་དེ་འདྲ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད་དེ། ཡིན་ན་ཡང་དེ་ཁོ་རང་གི་ཡང་གསུང་སྟངས་དེ་ཚོ་ཡག་པོ་བྱས་ནས་གསུངས་བྱས་ནས་དེ་འདྲ་འདུག་བ། དེ་ནས་དེ་ག་ནང་བཞིན་དེ་ནས་དཔལ་སྤྲུལ་རིན་པོ་ཆེའི་གསུང་འདྲ་དང་དེ་ཚོ་དེ་འདྲ་ཡིན་ས་རེད་བ། དེ་འདྲའི་ནང་བཞིན་ད་བསམ་པ་ནང་བཞིན་ད་གང་ཡང་བྱུང་ཡོད་མ་རེད། ཡིན་ན་ཡང་ད་དེ་འདྲའི་ར་ཅིག་ལུགས་སྲོལ་ཅིག་ཡོད་རེད། དེ་ནས་ང་ལ་བྱེད་ཤོག་ཟེར་དུས་ད་བྱས་བཞག་རེད་ད་དེ་ལ། ལགས་སོ་རིན་པོ་ཆེ། དེ་ནས་ད་དེ་ལས་འཕྲོས་ནས་ཟེར་དགོས་རེད་བ། ད་འདི་དྲི་བ་འདི་ནང་ན་མི་འདུག་རིན་པོ་ཆེ་ལ་ཡང་སྐད་ཆ་ཉུང་ཉུང་ཞིག་དཔེར་ན་མཎྜལ་རྣམ་བཞི་ཡིན་ན་འདྲ། དབང་ལུང་དབང་གནང་བ་ཡིན་ན་འདྲ། ད་ཅིག་དེ་ཚང་མ་ལ་འབྱུང་འགྱུར་གྱི་ཆ་ལ་ཡང་ད་ཅིག་བླ་མ་སྤྲུལ་སྐུ་དང་དེ་ཚོ་གི་ཡང་མར་མི་མང་ནང་སོང་འདི་དེ་གསུང་སྟངས་ཀྱི་ཁ་ཕྱོགས་ཀྱི་ཐོག་ལ་དེ་ཏོག་ཙམ་ཞིག་མར་བབས་ནས་གསུང་དགོས་ཡ་དེ་འདི་འདྲའི་ཅིག་གསུང་ན་བསམ་ཡ་འདྲ་བོ་དེ་འདྲའི་རིན་པོ་ཆེ་ཆེ་དགོངས་ཚུལ་གསར་པ་དེ་ཡོད་ཨེ་ལགས། ད་དེ་ལས་འཕྲོས་ནས། དེ་གནད་འགག་ཆེན་པོ་ཞེ་དྲག་རེད་བ། དཔེ་མ་སྲིད་ཀྱི་གནད་འགག་ཆེན་པོ། དངོས་གནས་བྱས་ན། དབང་ཚད་ལྡན་དུ་བསྐུར་དགོས་ཀྱི་ཡོད་ན་ད་སྔོན་འགྲོ་དང་དེ་ཚོ་ད་ཡིན་ད་ཡིན། ཁོ་རང་དབང་ད་དབང་གི་གཞི་མ་འགོད་གཞི་འགོད་ཡག་གི་ཆེད་དུ་དང་གཞི་མ་འགོད་པའི་སྔོན་གྱི་དེ་གི་ཆ་རྐྱེན་གཙོ་བོ་གཅིག་ད་དབང་ཞུ་མཁན་དང་གནང་མཁན་གཉིས་ཀྱི་བར་ལ་ཡ་གོ་བརྡ་དེ་ངེས་པར་དུ་འཕྲོད་དགོས་རེད་བ། ད་དེ། དེ་རིང་དེ་དངོས་གནས་དགོས་ཡ་ངེས་ཅན་གྱི་རེད་དེ་ཡོད་རེད་ད་དེ། དེ་མ་གཏོགས་དེ་ནི་དབང་དེ་ཕར་ཆོ་ག་ཕྱག་ལེན་ནང་བཞིན་བྱས་ནས། རི་པིན་ལ་དེ་ཡོད་རེད། སྔགས་བསྟན་པ་དེ་ཡོད་རེད། ཁོ་རང་ཚོ་ཡོད་ཟེར་ནས་ང་འགྲོ་མྱོང་། མང་པོ་འགྲོ་མྱོང་། ང་ཡང་དེ་འདྲ་ལ་ཅིག་ལྟ་ཡ་ལ་དགའ་པོ་རེད། ཅིག་དོ་སྣང་འདྲ་བྱེད་ཁ་བྱས་ནས། རི་པིན་གྱི་དེ་རྡོ་རྗེ་ཐེག་པའི་གི་ད་ཡིན་རྒྱུ་ཕལ་ཆེར་དེ་ཡིན་ས་རེད་གོ། རྣལ་འབྱོར་གྱི་རྒྱུད་བར་དུ་ཡིན་ས་རེད། རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ཕལ་ཆེར་ཡོད་ས་རེད་གོ་བསམ་བསམ་འདྲ་པོ་རེད། དེ་ནས་ཀུན་རིག་རྣམ་པར་སྣང་མཛད་དང་། དེ་ནས་རྣམ་སྣང་རྣམ་པར་སྣང་། ཀུན་རིག་རྣམ་པར་སྣང་མཛད་བྱས། དེ་ནས་ཆོས་ཀྱི་དབྱིངས། ད་ང་རང་རྒྱུད་ཡང་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར། འོ་དེ་ཚོ། དེ་ཚོ་ཁྲོ་བོ་མི་གཡོ་བ་དེ་ཤུགས་ཆེན་པོ་འདུག་རིན་པོ་ཆེ་གི་གསུང་རྩོམ་ཞིག་གི་ནང་ལ་ཁྲོ་བོ་མི་གཡོ་བའི་སྐོར་དེ་མང་པོ་བྲིས་གནང་འདུག་རེད་རེད། དེ་ཚོ་བཟོ་གི་ཡོད་ས་རེད། དེ་རེད་ཤག་དེ་ནས་ཡིན་ན་ཡང་ད་དཔེ་མ་སྲིད་ཉམས་ཡོད་ས་རེད། ངས་འདི་ལྟ་བསྡད་དུས། གང་རེད་ཟེར་ན་དེ་གང་ག་པ་ཕྱག་ལེན་འདྲ་ཞིག་ཆགས། ཕྱག་ལེན་ད་མ་གཞི་ཡང་རི་པིན་ཁོ་རང་ཚོ་གི་མི་རིགས་ཀྱི་གཤིས་ཀ་དེ་གི་དེ་ནི་དཔེ་མ་སྲིད་ཀྱི་ཕྱག་ལེན་སྒྲོས་གཙང་མ་ཟེར་བ་རེད། ད་ང་ཚོ་ད་ཞེ་དྲག་རྒྱུས་ཡོད་མ་རེད། ཡིན་ན་ཕར་ལྟ་ས་ལ་ད་དཔེ་གང་ས་ཅིག་བཀོད་སྒྲིག་བྱེད་སྟངས་དང་། དེ་ནི་སྦྱིན་སྲེག་གི་རྫས་དེ་ཚོ་བཤམས་སྟངས་དང་དེ་ཚོ་ད་གང་ཡིན་འདི་ཡིན་གྱི་མ་རེད། དེ་ཡིན་ན་ཡང་ལྷ། ཏིང་ངེ་འཛིན། ཕྱག་རྒྱ་ཟེར་ཁུངས་ལུང་དེ་ཚོ་སྐད་ཆ་དྲི་ས་ཞེ་དྲག་མི་འདུག་དྲི་མཁན་དྲི་ས་ཞིག་ཡོད་ན་ད་སྐད་བརྡ་ཞེ་དྲག་མགོ་ཚོས་ཀྱི་མི་འདུག་ལ། སྐད་བརྡ་འཕྲོད་མཁན་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་ཞེ་དྲག་ལན་འདེབས་དགའ་པའི་དགོས་པའི་འདྲ་ཅིག་ཟེར་བ་རོ། ད་ཞེ་དྲག་ཅིག་མི་འདུག་ད་ངས་ད་ཁོ་རང་ཚོ་ལ་ལབ་ཀྱི་ཡོད། ང་རང་དངོས་གནས་སེམས་ཁྲལ་བྱས་ནས་ལབ་ཀྱི་ཡོད་ད། བསྟན་པ་ཉམས་པ་རེད་དྲན། དེ་ལས་ད་རྒྱ་གར་གྱི་མ་གི་ཝཱ་ར་ཎ་སི་ལ་སྔས་མ་འཆམ་འཆམ་འགྲོ་བསྡད་དུས་ག་ན་གངྒཱ་གི་རྩ་དེ་ན་རྒྱ་གར་ད་དེ་འདྲའི་སཱ་དྷུ་ཟེར་འདུག་དེ་འདྲའི་ཅིག་སྦྱིན་སྲེག་བླུགས་བསྡད་ཀྱི་འདུག་ཐེབས་ཆག་རེད་ཁོ་མ་རྒྱ་ལམ་ལ། དེ་ནས་ག་བ་རི་པིན་ནང་བཞིན་གཙང་མ་དང་དེ་འདྲའི་ག་བ་ག་བ་རྫས་དེ་ཚོ་ཉུང་ཉུང་བྱས་ནས་ཤིང་ལོ་གཅིག་སྒང་ལ་བཞག་དེ་ཁོ་རང་འདོན་གྱི་འདུག་དེ་ང་དེ་ན་བསྡད། པེ་ཤ་འདྲ་དེ་འདྲ་ཏོག་ཙམ་ཕུལ། ང་ཡང་དེ་འདྲ་ལྟ་ཡ་ལ་དགའ་པོ་དེ་བྱས་ཡིན། དེ་ནས་ཁོས་ཚོགས་པ་ཚོགས་ཚར་དུས་ངས་དྲིས་ཡིན། ག་འདྲ་རེད་ག་འདྲ་རེད་ཟེར་ནས། དེ་ནས་སྦྱིན་སྲེག་རྫས་དང་དེ་ཚོ་དེ་ནས་སྐད་ཆ་བཤད་དུས་ག་ན་ཁོས་ག་རེ་རག་གི་ཟེར་དུས་ག་ན། ཁོས་དེ་དབང་ཕྱུག་གི་སྦྱིན་སྲེག་དེ་ཕུལ་གྱི་ཡོད་ཟེར་གྱི་འདུག་ལགས་སོ། དེ་ནས་ལྷ་དབང་ཕྱུག་ཆེན་པོ་ཟེར་དེ་སུ་རེད་ཟེར་ལབ་པ་ཡིན། ངས་དེ་སྦྱིན་སྲེག་དང་དེ་མེ་དེ་རེད་པས་ཟེར། ད་རྒྱུས་མེད་ད་ང་ཚོས་ད་མེ་དེ་རེད་པས་ཟེར་དེ། མ་རེད་ཟེར་གྱི་འདུག་ལྷ་དབང་ཕྱུག་ཆེན་པོ་ཁྱོད་ལ་བཤད་ན་ཁྱོད་གོ་གི་མ་རེད་ཟེར་གྱི་འདུག་ཡིན་ན་སྐུ་མཁྱེན་གཅིག་ལབ་རོགས་བྱེད་ཟེར་ནས་ཕར་ཡང་བསྐྱར་ཡང་བསྐྱར་དྲིས་དུས། ཨོ་ལྷ་དབང་ཕྱུག་ཆེན་པོ་ཟེར་མཁན་དེ། དེ་ནས་ང་རང་ཚོ་རང་རེད། ང་རང་ཚོ་གི་ཆོས་ཉིད་འདྲ་པོ་དེ། དེ་ནས་ད་ལྟ་ཁོ་རང་མཚོན་བྱེད་ཙམ་ཅིག་དེ་ནས་དེ་ཅིག་ཤིང་འདྲ་དང་མར་ཁུ་འདྲ་དང་དེ་ནས་ཅིག་ཁོ་རང་ཚོ་ཅིག་ཁ་ལག་འདྲ་དེ་འདྲ་མེ་སྲེག་བཏང་གི་ཡོད་རེད་མ་གཏོགས། རྫས་ངོ་མ་དེ་རྣམ་རྟོག་འདྲ་མི་འདྲ་ཤར་ཡ་དེ་ཚོ་རེད་ཟེར་གི་འདུག་རྣམ་རྟོག་གང་ཤར་ཚད་ཐམས་ཅད་རྫས་རེད། བྱས་ཙང་རྫས་ལ་རྫོགས་ཡ་ཡོད་མ་རེད། རྣམ་རྟོག་ག་ཚོད་ཤར་ན་ཡང་ཚོགས་བསགས་ཡ་གི་རྒྱུ་རེད་ཟེར་གི་འདུག་ལགས་སོ། ང་དང་ཕར་ཆུ་ནི་ཧ་ར་ཅིག་ལས་སོ། དེ་ག་ཙམ་ཅིག་གི་བསམ་བློ་བཏང་ཤེས་མཁན་ཅིག་དེ་ག་ཙམ་ཅིག་གི་གོ་བ་ཡོད་མཁན་ཅིག་ཡོད་པ་དེ་དཔེ་རེད་བ་ཡ། ད་དཔེ་རེད་བ། དེ་ནས་ཡུན་རིང་པོ་སྐད་ཆ་བཤད་སྙིང་བྲོ་སོང་དེ་ད་མ་ཁོམ་པ་རེད། དེ་ཡིན་དུས་གང་ན་ད་དེ་ཚོ་དཔེ་སྐད་བརྡ་མ་འཕྲོད། དེ་ནས་ཅི་ད་དཔེ་ཞིག་བཞག་བྱས་ན་འབྲུག་དང་དེ་ཚོ་ལ་མཚམས་མཚམས་ན་དབང་བསྐུར་དེ་འདྲ་བྱས་ཏེ་དེ་དུས་དེ་ནས་མགོ་སེར་དབང་འདྲ་ཞུ་མཁན་དེ་འདྲ་ཡོད་དུས་ཡང་མགོ་སེར་ཚོ་ལ་ཡང་ཁོ་ཚོས་ཅིག་བཤད་པ་རེ་བརྒྱབ་བསྡད་དགོས་རེད་བ། ད་ཁ་གི་བཤད་ནས་མ་དབང་བསྐུར་དུས་ད་འདི་ན་ཅིག་ད་འདི་བཟོ་དགོས་ད་ཅིག་བྱེད་དགོས་ཟེར་དུས་འབྲུག་པ་དབང་ཞུ་མཁན་དེ་ཚོ་སྔས་མ་འདི་འདྲ་རྩ་ནས་ཞུ་མ་མྱོང་། ད་ལན་དབང་དེ་གི་ཅི་ཕན་ཐོགས་སོང་། ང་རང་ཚོ་མི་ཚོ་གི་ཚུར་ལབ་དགོས་འདུག་ད་ཁོ་འབྲུག་པ་དབྱིན་ཇི་གི་བཤད་མཁན་ཚོ་དེ་འདྲའི་རང་གནང་རོགས་གནང་ཟེར་ནས། བྱས་ཙང་ངས་ཞུས་ཡིན་པ་ད་ཁ་སང་། ད་ང་ཚོའི་གི་སྐད་ཡིག་དེ་དཔེ་ཉུང་ཉུང་ཆགས། དེ་ནས་གང་ང་ཚོའི་སྐད་དེ་ཕར་ཉམས། མ་འོངས་པར་ང་ཚོ་བོད་རིགས་ཚོ་གི་ནང་ཆོས་དེ་དབྱིན་ཇི་གི་དེབ་དང་དབྱིན་ཇི་གི་ད་སྒྲུབ་ཐབས་དང་དེ་ཚོའི་སྟེང་ནས་ཉམས་སུ་ལེན་མཁན་ཅིག་ཆགས་ཚར་ན། དེ་ནས་དཀའ་ལས་ཁག་པོ་རེད། ད་དཔེ་སྐྱོ་པོ་རེད། དེ་ནས་བྱས་ཙང་ང་དེ་གི་སེམས་ཁྲལ་ཆེན་པོ་ཞེ་དྲག་ཡོད། དེ་རིན་པོ་ཆེ་ང་ལ་ཡང་མྱོང་ཚོར་དཔེ་གཏིང་ཟབ་པོ་ཅིག་ཐེངས་མ་གཅིག་ལ་2014གི་ལོ་ ལ་དྭགས་ལ་ང་དུས་འཁོར་དབང་ཆེན་ཞུ་ས་སོང་ཡིན་པ་ལ། དེའི་སྐབས་སུ་ད་དུས་འཁོར་དབང་ཆེན་ནམ་རྒྱུན་བླ་ཆེན་རྣམ་པས་གསུངས་དེ་གི་བོད་པ་ཚང་མར་ཞུ་གི་ཡོད་རེད། ང་ཚོ་མཉམ་དུ་རྒྱ་རིགས་ཁ་ཤས་ཡོད་ཐེ་ཝན་གི། ཁོང་ཚོ་གི་དེབ་མང་པོ་ཞེ་པོ་ཅིག་ཁུར་ནས་ད་སྟ་གོན་ག་རེ་རེད། དམར་པོ་དེ་ག་རེ་རེད། རྩྭ་དེ་ག་རེ་རེད་ཟེར་ཡིན་ཚུལ་ག་འགྲེལ་བཤད་རྒྱག་བཅུག་གི་འདུག་དབྱིན་ཇི་ཁ་ཤས་ཀྱིས་ང་ཚོ་མགྲོན་ཁང་གཅིག་པ་རེད་ཀྱང་ཁོང་ཚོ་རྦད་དེ་ཁོ་རང་དེ་གི་ཉིན་རྟག་པར་དེ་ཟབ་སྦྱོང་ཞིག་ཁོང་ཚོ་ལ་འཛུགས། ད་དབྱིན་ཇི་ཤེས་མཁན་དེ་འདྲ་ཞིག་གི་དབྱིན་ཇིའི་མགོ་སེར་ཞིག་རེད་ཤག་དེ་གི་དུས་འཁོར་དང་དེ་ཚོ་སྐོར་ལ་ཆ་རྒྱུས་ཡོད་མཁན་ཞིག་རེད་ཤག་ཁོང་ད་ངའི་མིང་དེ་དེའི་སྐོར་ལ་རྩོམ་ཡང་མང་པོ་བྲིས་བཞག་མཁན་ཞིག་དེ་འདྲ་ཞིག་རེད་འདུག་ད་ཁོང་གིས་དེ་ལ་སྐྱོར་དཔོན་ད་སྐྱོར་སྦྱང་བྱས་ནང་བཞིན་བྱས་ནས། དེ་ནས་ཉི་མ་རེ་རེ་གི་སྔོན་འགྲོ་དངོས་གཞི་གི་དེའི་དབང་སོགས་དེ་འགྲེལ་བཤད་རྒྱབ། ཁོང་ཚོ་ཉི་མ་རྟག་པར་སོང་དགོང་མོ་ཚུར་ཡོང་ཟིན་བྲིས་རྒྱག་གི་འདུག་ད་བོད་པ་འདྲ་བོ་ཡིན་ན་ཁོ་རང་ཁ་ཐུག་ག་འགྲོ་ཡ་དང་ཡང་ན་ལམ་ཁ་ནས་མོག་མོག་འདྲ་བཙོང་ག་འདྲ་བྱས་དེ་འདྲ་བྱེད་མཁན་ཡོད་ན་ཅི། དེ་མ་ཡིན་པ་ཡིན་ན་ཁོ་རང་ནང་སོང་ནས་ད་བླུག་ཡ་དེ་མ་གཏོགས་ཁྱོན་ནས་ད་ཅིག་དབང་གི་འགྲེལ་བཤད་དང་དེ་ཕྱོགས་ལ་དོ་སྣང་ཡང་གནང་གི་མི་འདུག་དེ་སྲོལ་རྒྱུན་གྱི་གསུང་སྟངས་དང་འབྲེལ་བ་ཡོད་ས་རེད། སློབ་མ་རྐྱང་པའི་སྐྱོན་ཡང་དངོས་གནས་ཡིན་ས་མ་རེད། མར་ཤར་འདོན་བྱས་ནས་མར་གསུངས་བཞག་པ་ཡིན། དེ་ནས་གོ་གི་ཡོད་མ་རེད། ད་ཐེངས་མ་གཅིག་གཉིས་མ་གོ་དུས་དེ་ནས་རང་བཞིན་གྱི་ད་དེ་ག་རང་ལ་ཁོ་རང་ཆ་བཞག་འགྲོ་ཡ་ཞིག་ཁོ་དད་པ་དང་ཡིད་ཆེས་ཅིག་ཡ་ཡོད་རེད། དེ་འདྲའི་བྱས་ནས་ཡིན་ས་རེད། དེ་འདྲ་ཡིན་དུས་ད་ད་ལྟ་གི་རིན་པོ་ཆེ་གི་བཀའ་མོལ་དེའི་བརྒྱུད་ནས་ང་རང་ལ་མྱོང་ཚོར་གཅིག་དེ་ད་ངས་ཡང་ཅིག་རིན་པོ་ཆེ་ཞལ་དངོས་སུ་མདུན་ནས་ཅིག་ངོ་བསྟོད་ཞུས་པ་འདྲ་བོ་དངོས་གནས་མིན། བཀའ་ཐང་གི་ནང་ན་གུ་རུ་རིན་པོ་ཆེ་གི་ཅིག་ཁོང་རྫ་མཁན་གི་མདུན་ན་སོང་ནས་རྫ་མ་བཅའ་སྟངས་རྫ་བཟོ་སྟངས་དེ་བསླབས་ཡིན་གསུངས་འདུག་བ། བཀའ་ཐང་ཞིབ་དྲག་མའི་ནང་ན་གུ་རུ་རིན་པོ་ཆེ། སྔ་མ་དེ་ལ་ཁོང་གིས་ཤེས་བྱ་དེ་ལྟ་བུ་ཡང་བསླབ་པར་བྱ་ཟེར་བའི་ཚིག་ཞིག་བེད་སྤྱོད་བཏང་འདུག་ང་ནམ་རྒྱུན་དེ་དངོས་གནས་ཡིན་ས་རེད་བསམ་སོང་། ཁྱད་པར་དུ་ད་ང་ཚོ་ནམ་རྒྱུན་ཡང་ཅིག་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་སུ་ཞིང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེར་བརྩོན་བྱ་ཟེར་ནས་རིག་གནས་དེ་སོགས་ཀྱི་རྒྱུ་མཚན་བཤད་དུ་བཤད་ཀྱི་ཡོད་རེད་དེ། ད་ལྟ་རིག་གནས་ཙམ་མ་ཡིན་པར་སྤྱི་ཚོགས་ཀྱི་ཆེ་ས་ཆུང་ས་ད་རིན་པོ་ཆེ་ད་ལྟ་འཇར་པན་ལ་ཕེབས་ནས་རིན་པོ་ཆེ་གིས་ད་ལྟ་རྩོམ་གཅིག་གི་ནང་ན་འཇར་པན་གྱི་ཐའེ་ཝན་གྱི་གྲོགས་པོ་ཞིག་དང་མཉམ་དུ་སྔ་མོ་སྔ་མོ་འཇར་པན་ལ་ཕེབས། དེ་ནས་དེའི་མགྲོན་ཁང་ནང་ནས་བཞུགས། དེ་ནས་ཕྱི་རྒྱལ་ས་ཕར་ཕེབས་ཡོད་ས་རེད། དེ་ནས་མེ་འཁོར་འབབ་ཚུགས་དེ་ཚོ་ནས་ག་ལེ་ག་ལེ་བྱས་ནས་不动如来 ལབ་ཀྱི་རེད་བ། ཁོང་ཚོ་གི་ད་འཇར་པན་སྐད་རང་ཤེས་མེད་དེ། ད་ལྟ་ཁྲོ་བོ་མི་གཡོ་བ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ཞིབ་ཚགས་པོ་གི་རྒྱུས་ལོན་གནང་བའི་སྐོར་གྱི་རྩོམ་ཡིག་ཕྱག་རྩོམ་ཅིག་རིན་པོ་ཆེ་གི་རང་རྣམ་དེ་ཡིན་ན་མིན་ན་དེ་གི་ནང་ནས་ངས་མཇལ་སོང་ལ། དེ་ནང་བཞིན་ད་ལྟ་རིན་པོ་ཆེ་ཆུ་བོ་གངྒཱ་གི་འགྲམ་ནས་རེད། དེ་མིན་ན་ཡང་དེ་ཚང་མ་ཞིབ་ཚགས་པོ་ཕར་ལྟ་ས་ཡིན་ན་གཅིག་ཡིན་ན་ཁ་ཤས་ཀྱིས་ད་རྫོང་སར་མཁྱེན་བརྩེ་ཟེར་དེ་གི་ཅིག་སྐྱིད་པོ་བཏང་ནས་ཕེབས་ཀྱི་འདུག་ཡོད་པ་ལྟ་བུ་ཞིག་ཡིན་པ་ལ། ངས་ནམ་རྒྱུན་མི་དེ་ཚོ་འདྲི་རྒྱུ་ཅིག་རིན་པོ་ཆེ་ག་བ་མཇལ་ན་ཡང་ཅིག་ཇོ་ལ་དེ་འདྲའི་གི་ཁུག་མ་ཆེན་པོ་ཞིག་གི་ནང་ན་ཡི་གེ་མང་པོ་མང་པོ་ཅིག་བརྫབས་ནས་འདི་འདྲ་བྱས་ནས་བསྣམས་ནས་ཕེབས་ཀྱི་ཡོད་རེད་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་དངོས་གནས་ཀྱི་རིན་པོ་ཆེ་གི་དེ་ལྟ་བུའི་གི་ཅིག་སྐད་ཅིག་ཙམ་ཡང་མ་གཡེལ་བའི་ཐོག་ནས་དེ་ཚང་མ་དེ་ལ་དེ་གི་ཐུགས་སྣང་གནང་སློབ་སྦྱོང་གནང་ནས་ད་ཟུར་བསྟན་ཟེར་ན་འདྲ་ཚུར་མཐོང་ང་ཚོ་གི་འཇིག་རྟེན་སློབ་མ་ཅིག་གི་ངོས་ནས་བཤད་ན་དེ་ལྟ་བུ་མ་གཏོགས་ད་དོན་གྱིས་དེ་འདྲ་དགོས་ཀྱི་ཡོད་ཀྱི་མ་རེད་བ། ད་ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་འདི་ལ་མཚོན་ན་དངོས་གནས་གི་བླ་མ་སྤྲུལ་སྐུ་རེད། ཁྱད་པར་དུ་ཆོས་དང་འབྲེལ་བའི་དེ་འདྲ་གི་ཕྱག་ལས་གནང་མཁན་ཚང་མ་གི་སོ་སོ་གི་ཅིག་མཚན་ཉིད་ཅིག་ཡོད་པ་ཙམ་ཞིག་དང་ཐོབ་ཐང་ཞིག་ཡོད་པ་ཙམ་གྱིས་མ་འདོད་པར་རིན་པོ་ཆེ་ལྟ་བུ་གི་དངོས་གནས་གི་དོན་ནང་སྙིང་གི་འདི་འདྲའི་གི་ཞིབ་ཚགས་པོ། ཁྱད་པར་དུ་ཁ་སང་རིན་པོ་ཆེ་གི་བཀའ་སློབ་གི་ནང་ལ་ཡང་མཁན་པོ་ཚང་མ་རྫོང་སར་གི་མཁན་པོ་ཚང་མ་ཚུར་རུག་ཡོང་ཡིན། དེ་ཚོ་ཚང་མ་ལ་དབྱིན་ཇི་གི་དེ་གི་སྙན་ངག་དེ་མར་སྒྲ་ཇི་མ་ཇི་བཞིན་འདོན་བཅུག་ནས་ཁྱེད་རང་ལ་ཚོར་བ་འདུག་གས་ཟེར་བ་དེ་ང་ཚོ་འདྲ་བོ་ཡིན་ན་སེམས་འཁོར་ཐུབ་ས་མ་རེད། འཁོར་ན་ཡང་ཅིག་བློ་ཁོག་འདྲ་བོ་ཅིག་ད་དེ་ཅིག་ནམ་རྒྱུན་གྱི་འགྲོ་སྟངས་འདྲ་བོ་ཅིག་མ་འདང་ཅིག་མ་བདེ་བདེ་འདྲ་བོ་ཅིག་ཞེ་པོ་ཅིག་དེ་གི་ཅིག་ཚབས་ཆེན་ཅིག་ཆགས་འདྲ་བོ་ཡོད་མ་རེད་དེ། ད་ག་རེ་ཟེར་དགོས་རེད། ལས་ཀ་ག་རེ་ཡིན་ན་གཞན་པ་གིས་མ་བྱེད་ཅིག་བྱེད་དགོས་ན་དེ་ལ་སེམས་ཀྱི་དཀའ་ངལ་ཞིག་ཨང་འདུག་བ། དེ་འདྲ་ཡིན་དུས་རིན་པོ་ཆེ་དེ་གི་ཡང་དཔེ་དམིགས་བསལ་གྱི་ངོ་སྤྲོད་ནང་བཞིན་ཅིག་དང་ངས་བལྟས་ན་ཅིག་མྱོང་ཁྲིད་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་རིན་པོ་ཆེ་གི་བཀའ་སློབ་དེ་ཚོ་བརྒྱུད་ནས་དངོས་གནས་གི་ང་ཚོ་ཚང་མ་གི་ཞིབ་ཚགས་པོ་གི་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་དང་ག་རེ་གནང་བཞིན་པ་དང་རིན་པོ་ཆེ་གནང་བའི་གྲུབ་འབྲས་དེ་གི་སྤྱི་ཚོགས་ཁྱོན་ཡོངས་དང་ཁོང་རིན་པོ་ཆེ་གི་བཀའ་སློབ་རེད། རིན་པོ་ཆེ་གི་ཕྱག་རྩོམ་རེད། ཚང་མ་གི་གྲུབ་འབྲས་མཐོང་གི་ཡོད་པ་དེ་ཡང་ཁོ་རྒྱུ་འབྲས་ཀྱི་འབྲེལ་བ་ཞིག་ཡོད་རེད་བ། ང་ཚོ་དེང་སང་བཤད་སྟངས་ནི་མདོར་ན་དེ་ཡང་དཀའ་ལས་ཤིག་ཀྱང་དགོངས་པ་ཅིག་བཞེས་དངོས་གནས་ཀྱི་འབད་བརྩོན་ཅིག་གནང་ནས་བཞག་པ་རེད་མ་གཏོགས་དེ་ནི་རྒྱུ་མེད་རྐྱེན་མེད་དུ་བྱུང་བ་མ་ཡིན་པ་ཞིག་ལ་ངོས་འཛིན་བྱས་ནས་རེད་བ། ཁོ་རྫོང་སར་མཁྱེན་བརྩེ་གི་མཚན་ཉིད་ཡོད་པ་ཙམ་གྱིས་བྱུང་བཞག་པ་མ་ཡིན་པ་ཞིག་ལ་མ་མཐའ་ཡང་ངོས་འཛིན་བྱས་ནས་རྣམ་པ་ཚང་མ་གི་རིན་པོ་ཆེ་གི་བཀའ་སློབ་དང་བཀའ་གསུང་དེ་ཚོ་ལ་དོ་སྣང་སྔར་ལས་མང་བ་གནང་ཡ་དེ་ང་རང་གི་རིན་པོ་ཆེ་བཞུགས་ས་འདི་ནས་ནི་གསན་མཁན་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། དེ་ནས་དེའི་མཇུག་ཏུ་ད་ང་དྲི་བ་གཅིག་ཡོད་ལ། རིན་པོ་ཆེ་དེ་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། ད་རིན་པོ་ཆེ་སྒེར་དང་འབྲེལ་བ་འདྲ་བོ་ཞིག་རེད་བཞག་ དེ་འདྲ་ཡིན་དུས་ད་ཁྱེད་རང་ལྟ་བུ་ཡིན་ན་ཕྱག་ལས་རྒྱ་ཆེན་པོ་རེད། དེའི་ནང་ནས་ད་གཙོ་བོ་གཅིག་དེ། བརྒྱད་ཁྲི་བཞི་སྟོང་གི་འགྱུར་དེ་རེད། ད་འགྱུར་དེ་ཡང་སྔ་ཆོས་ཀྱི་དང་པོ་ཚོད་དཔག་ལས་བརྒལ་ནས་ཟེར་ན་འདྲ་ཧ་ཅང་འབོར་ཆེན་པོ་ཞིག་ད་ལྟ་འགྲུབ་བཞིན་པ་དང་། དེ་ན་ནིང་ལོ་སྔ་མ་སྔ་མ་དེ་ཚོ་ད་ནད་ཡམས་ཀྱི་སྔོན་དང་དེ་ཚོ་ལ་ཡང་རྡོ་རྗེ་གདན་དེ་འདྲ་ནས་ཡང་དམིགས་བསལ་གྱི་མདོ་གལ་ཆེན་པོ་དེ་འདྲ་གྲུབ་ནས། དེ་ནི་རིན་པོ་ཆེ་རང་གི་དབུ་བཞུགས་གནང་ནས་རྣམ་པ་ཚང་མ་གི་ཅིག་མཉམ་དུ་ཀློག་ཡ་དང་དེ་འདྲའི་གི་ཐོག་ནས་མཛད་སྒོ་དེ་འདྲ་ཡང་སྤེལ་གནང་གི་འདུག་ད་ཏོག་དབྱིབས་ཀྱི་ལོ་གསུམ་གྱི་རིང་དེ་ལ་ཕྱག་ལས་ལ་ཕལ་ཆེར་འགོག་རྐྱེན་སོང་ཡོད་ཀྱི་མ་རེད་དེ། སྤྱི་ཚོགས་ཁྱོན་ཡོངས་ནས་ཡང་དེའི་སྐོར་ལ་མང་པོ་ཅིག་ཧ་གོ་གི་མེད་དུས་གི། ད་ད་ལྟ་ཡིན་ན་དེ་རྩ་བའི་ཆ་ནས་ང་ཚོ་ཡང་བསྐྱར་སྤྱིར་བཏང་གི་དུས་ཚོད་ཅིག་དང་ཚུར་སླེབས་ཡོད་དུས་གི། ད་2023གི་ལོ་འདི་ལ་རིན་པོ་ཆེ་གི་དབུ་ཁྲིད་གནང་བཞིན་པའི་བརྒྱད་ཁྲི་བཞི་སྟོང་གི་ད་བཀའ་འགྱུར་དབྱིན་བསྒྱུར་གྱི་ལས་གཞི་གི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཡང་ཅིག་ད་ལོ་དམིགས་བསལ་གྱི་དེའི་ཐོག་ལ་འདི་འདྲའི་ཅིག་གྲུབ་ནས་ཡང་མདོ་འདི་འདྲའི་ཅིག་ཚར་ནས་ཡང་འདི་འདྲ་ཅིག་ང་ཚོ་ཡིན་ན་ཅིག་ཆོས་སྟོན་ཟེར་བ་ནང་བཞིན་གྱི་ཡོད་ན་འདྲ་ཅིག་དེ་ཡང་ན་དེ་དང་མཉམ་དུ་འདི་འདྲའི་ཞིག་ཡོང་གི་ཡོད་ཟེར་བ་དེ་འདྲའི་གི་དམིགས་བསལ་གྱི་ཡང་དེ་འདྲའི་ཡོད་བས་ལ་དེ་ཡོད། ད་སྤྱིར་བཏང་སྐད་སྒྱུར་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་འབུམ། ད་ང་ཚོས་འབུམ་ལ་ཤུགས་རྒྱབ་ཀྱི་ཡོད་རེད། བཤད་སྒྲུབ་ཀྱི་ཕར་དུ་ཕྱིན་པ། ཨོ་ལགས་སོ། དེ་ནས་དེ་དང་བསྟུན་ནས་དེ་ནས་གང་ཟག་སྔགས་ཀྱི་སྐོར་ལ་ཡང་ང་ཚོས་ད་བཟོ་གི་ཡོད་རེད། ད་དེ་ཕྱི་ནང་གསང་གསུམ་གྱི་དཀའ་ངལ་མང་པོ་རེད། ལགས་སོ། དེ་དཀའ་ངལ་ཆེ་ཤོས་དེ་ད་དཔེར་ན་སྔགས་ཀྱི་སྐོར་འདྲ་ཅིག་ཡིན་ན། དེ་ནས་དེ་ལ་དབང་ལུང་བསྒྱུར་བ་པོ་དེ་ཚོ་གི་དགོས་པ་རེད་མ་དགོས་པ་རེད་པས་ག་འདྲས་རེད། ད་དེ་འདྲའི་གི་བསམ་བློ་བཏང་དགོས་ཡ་མང་པོ་ཅིག་དེ་ནས་སྔགས་ཀྱི་ཆོས་ནང་དེ་ལ་ཡང་ཁོ་བསམ་གྱིས་མི་ཁྱབ་པའི་སྐད་ཆ་དེ་འདྲ་མང་པོ་རེད་བ། ད་དེ་ཚུར་བོད་སྐད་ལ་ཚུར་བསྒྱུར་དུས། གང་ཟག་དབྱིན་ཇི་སྐད་ལ་ཚུར་བསྒྱུར་དུས་གང་ན། དེ་ནས་བསྒྱུར་སྟངས་དེ་དཔེ་སྟབས་བདེ་པོ་བྱས་ན་གང་ཟག་ཅིག་ག་རེ་ཟེར་དགོས་རེད། ཐབས་མཁས་པ་བྱས་ནས་མ་བསྒྱུར་ན། ད་ཡང་གོ་བ་ལོག་འགྲོ་གི་རེད་བ། ད་དེ་གོ་ནོར་ག་གོ་བ་ག་འདྲ་ཐེབས་ཀྱི་ཡོད་མེད་ཧ་གོ་གི་མི་འདུག་ལགས་སོ། དཔེར་ན་ངས་མཚམས་མཚམས་ལ་རྩེད་མོ་བྱས་ནས་ཞུ་མྱོང་། ང་རང་ཚོའི་བོད་ཀྱི་ནང་པའི་གི་བསྟན་རྒྱས་སྨོན་ལམ། ཆོས་ལུགས་ཁག་སོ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 ་ལ་བསྟན་རྒྱས་སྨོན་ལམ་ཅིག་ཡོད་རེད་བ། དེ་ནས་དེ་ང་རང་ཚོ་བོད་པ་ཚོ་གི་དེ་འདོན་དུས་སྒང་ལ་དཔེ་སྙན་ངག་དང་དེ་ནས་དཔེ་ཚིག་སྙན་པོ་དེ་ཚོ་མར་འདོན་དུས་སྒང་ལ་དཔེ་སྐྱིད་པོ་རེ་ཅིག་ཡོད་རེད། ཡིན་ན་ཡང་དེ་ཚོ་དབྱིན་ཇི་སྐད་ལ་བསྒྱུར་ནས་འདོན་དུས་སྒང་ལ། ད་ལྟ་སྲིད་དོན་ཚོགས་པ་ཚོ་གིས་ང་རྒྱལ་གྱུར་ཅིག་ཁོ་རྒྱལ་གྱུར་ཅིག་ཟེར་གྱི་ཡོད་རེད། དེ་ནང་བཞིན་ཆགས་སྲིད་ཡོད་རེད་ད་དེ། ལགས་སོ་ལགས་སོ། ངས་དེ་འདྲ་མཚམས་མཚམས་ལ་རྩེད་མོ་ཞུས་མྱོང་། ལགས་སོ། ད་ལྟ་ས་སྐྱ་པའི་བསྟན་རྒྱས་སྨོན་ལམ་དེ་འདྲའི་ནང་ལ་ཡོད་རེད། དེ་ནས་གང་ཟག་ཤི་ན་ད་དེ་ཚུར་དབྱིན་ཇི་སྐད་ལ་བསྒྱུར་དུས་གང་ན་ཤི་ན་གསོན་ན་སྐྱེ་བ་ཕྱི་མ་ཡང་དེ་ནས་ས་སྐྱ་པའི་བསྟན་པ་ལ་བྱ་བ་བྱེད་པར་ཤོག་ཟེར་གྱི་འདྲ་པོ་དེ་རེད། དེ་ནས་ད་དེ་ང་རང་ཚོས་མར་འདོན་དུས་གང་ན་དེ་གང་ཅིག་ད་རྣ་འཇགས་འདྲ་ཅིག་རེད་སོང་ན་གང་ཞེ་དྲག་ཞེ་དྲག་དེ་མེད་རེད། ཡིན་ན་ཡང་སྐད་རིགས་གཞན་དག་ཅིག་ལ་བསྒྱུར་ཡོང་དུས་གང་ན་ད་འདི་ཚོ་ད་འདི་ཆོས་ཕྱོགས་རིས་ལ་ད་འདི་ལས་ལྷག་ཙམ་ཡོད་ས་མ་རེད་བསམ་བསམ་འདྲ་པོ། ལགས་སོ། དེ་ནས་ཤི་ན་ཡང་ཆོས་ལུགས་འདི། གསོན་ན་ཡང་ཆོས་ལུགས་འདི། བར་དོ་ལ་ཡང་ཆོས་ལུགས་འདི། མ་འོངས་པ་ལ་དེ་ནས་སྐྱེ་བ་བླངས་ན་ཡང་ཆོས་ལུགས་དེ་རྐྱང་པ་གི་དེ་ནས་གང་ཟག་དོན་དག་ལ་ཡང་ལས་ཀ་ལས་ཐུབ་མཁན། གལ་སྲིད་དག་པའི་ཞིང་ཁམས་ལ་འགྲོ་བ་ཡིན་ན་ཡང་དེ་ནས་ཆོས་ལུགས་དེ་དང་འབྲེལ་བ་ཡོད་པའི་མི་དེ་ཡིན་ན་བླ་མ་གོང་མ་སུ་ཡོད་ས་དེ་ན་སྐྱེ་བར་ཤོག་ཟེར་མཁན་འདྲ་པོ་དེ་ཚོ། དེ་འདྲའི་རེ་གོ་སྲིད་རེད་བ། དེ་དུས་ད་དེ་དང་དེ་ལ་སོགས་པ་ད་དེ་ངས་དཔེ་བྱས་ནས་ཞུས་པ་རེད། སྐད་སྒྱུར་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ནས་སྔས་མ་ངས་ད་ཚར་མང་པོ་ཞུས་པ་རེད། ང་ལ་ད་དེའི་སྐོར་ལ་ཡ་སྐྱོན་བརྗོད་བྱེད་མཁན་དེ་ར་ར་རེ་རེ་བྱུང་བ་རེད། ད་དེ་གང་ཟག་བཀའ་འགྱུར་དབྱིན་ཇི་སྐད་ལ་བསྒྱུར་ནས་གཅིག་རེད་མི་འདུག་གཉིས་རེད་མི་འདུག་དེ་ནས་གང་ཟག་ཁ་ཤས་མང་སྐྱོན་བརྗོད་མང་ཆེ་བ་དེ་ཁུངས་ལུང་འདྲ་ཞེ་དྲག་ཅིག་གང་ཡང་མཐོང་མ་སོང་། ཡིན་ན་ཡང་འདི་ད་ཐམས་ཅད་ཀྱི་མཁྱེན་མཁྱེན་པ་རེད། ང་ཚོས་ད་དེ་ཡང་ནས་ཡང་དུ་ཞུ་དགོས་ཡ་ཅིག་མི་འདུག་གང་བྱས། མང་ཆེ་བ་ཅིག་སྔས་མ་ལས་ཀ་འགོ་བཙུགས་དུས་གང་ན་ད་ཕྱོགས་གཅིག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁོ་དེ་ནི་ད་དེ་དབྱིན་ཇི་སྐད་ལ་བསྒྱུར་ནས་དཔེ་རེད་ཟེར། ནང་ད་ང་རང་ཚོ་བོད་ཀྱི་ད་ཟོག་བོད་ཀྱི་ ག་རེ་ཟེར་དགོས། ནོར་རྫས་རྩ་ཆེན་པོ་དེ། དེ་འདྲའི་ལབ་མཁན་ཡོད་རེད། ད་དེ་ནས་དེང་སང་ཡང་ག་རེ་ཡོད་རེད་ཟེར་ན། དེང་སང་ཡང་མང་ཆེ་བ་ཅིག་གིས་ངས་ནུབ་ཕྱོགས་པ་ལ་དཔེ་མ་སྲིད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ནུབ་ཕྱོགས་པའི་གི་དཔེར་ན་མི་སེར་སྤེལ་བའི་རིང་ལུགས་ཟེར་མཁན་འདྲ་དང་། དཔེར་ན་ངས་རྟག་པར་ལབ་ནས་འགྲོ་བསྡད་ཡོད་རེད། དེ་ང་རང་ད་ལྟའི་གི་བསམ་བློ་ནང་དེ་ཡིན། མ་འོངས་པ་ལ་ཅི་རེད་ཅི་མི་ཤེས་རེད་བ། བསམ་བློ་ཟེར་མཁན་དེ་འགྱུར་བ་ཐེབས་འགྲོ་གི་རེད་བ་དང་། དཔེར་ན་ང་འདྲ་ཅིག་ཡིན་ན་དངོས་གནས་ནུབ་ཕྱོགས་པའི་གི་དཔེར་ན་ད་དབྱིན་ཇི་སྐད་ལ་neo-colonialism ཟེར་གི་རེད། ནུབ་ཕྱོགས་པའི་གི་དབང་སྒྱུར་དེ་ཞེ་པོ་བྱས་ཡོད་རེད། འཛམ་བུ་གླིང་གོ་ལ་ཧྲིལ་པོར་ཕལ་ཆེར་བསྒྱུར་ཡོད་རེད། དབྱིན་ཇི་རྐྱང་པ་གི། ད་དེ་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་དགུ་ཙམ་ཅིག་ཡོད་རེད་ད་ཁོང་ཚོ། མང་ཆེ་བ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་མི་དེ་ཚོ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་རང་དབང་རང་བཙན་སྤྲད་ཚར་ནས། རྒྱ་གར། ལྷོ་ཨ་ཧྥེ་རི་ཀ་ཟེར་མཁན་འདྲ་པོ་དེ་ཚོ་གི་རང་དབང་རང་བཙན་སྤྲད་ནས་ད་ཁོ་རང་ཚོ་ཕར་ཕྱིན་རེད་བསམ་གི་བསམ་པ་འདུག་བ། མ་རེད་ད། སྤྱིར་བཏང་རང་དབང་ཟེར་མཁན་ཅིག་ད། ད་independence རང་དབང་ཟེར་མཁན་ཅིག་ད་སྤྲད་ཡོད་རེད་དེ། neo-colonialism ཟེར་མཁན་དེ། དཔལ་འབྱོར་དང་སྲིད་དོན་དང་སྐད་ཡིག་དང་གང་ས་ཅི་ཐད་ནས་ཐམས་ཅད་ཁོ་དེའི་རང་གི་ཤུགས་རྐྱེན་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ངས་ཁ་སང་ཞུས་པ་རྒྱ་ནག་འདྲ་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་སྡུག་ཤོས་རེད་དེ། རྒྱ་ནག་ཁོ་བསམ་བློ་བཏང་སྟངས་དེ། དབྱིན་ཇི་གི་བསམ་བློ་བཏང་སྟངས་རེད་དེ། ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ཡིན་རྒྱུ། རྒྱ་གར་ཡང་དཔེ་ད་སྐྱོ་པོ་ཆགས་ཚར། རྒྱ་གར་ཡང་། ཡིན་ན་ད་རྒྱ་གར་ལ་ངས་ཁ་སང་ཞུས་པ་ནང་བཞིན་ད་གཅིག་བྱས་ན་ང་དེ་གད་མོ་སློང་ཡ་སྐད་ཆ་ནང་བཞིན་ཞིག་རེད་ན་སྲིད་ས་རེད། རྒྱ་གར་ལ་ད་སྤྲང་པོ་མང་པོ་ལྷག་དེར་ད་དེ་ཚོ་གི་དེ་ཉར། སྐད་ཡིག་དང་དེ་ཚོ་ཉར་གི་ཡོད་རེད་ད། དཔེ་མ་སྲིད་སྐྱོ་པོ་ཆགས་ཚར། དེ་ནས་དེ་དངོས་གནས་ཐུགས་བསམ་བཞེས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ང་རང་ཚོ་བོད་ཀྱི་དེ་ནས་ཏོག་ཙམ་མཁྱེན་རྒྱ་ཡོད་མཁན་དང་དེ་ཚོ། གོ་བ་ལ་དཔེ་མ་སྲིད་ཀྱི་ཆ་རྐྱེན་ཤུགས་ཆེན་པོ་ཆགས། འགྱུར་ལྡོག་ཆེན་པོ་ཆགས་ཀྱི་འདུག་དཔེར་ན། ཆུ་ཕོར་པ་ཕྱེད་ཀ་ཅིག་བསྟན་བྱས་ནས་མི་ལ། བཤད་སྟངས་གཅིག་ལ་ཕྱེད་ཀ་སྟོང་པ་རེད་འདུག་ལབ་ན་ཆོག་རེད་བ། ལགས་སོ། བཤད་སྟངས་གཅིག་ལ་ཕྱེད་ཀ་གང་བསྡད་བཞག་ཟེར་ལབ་ཀྱི་རེད་བ། གང་བ་དང་སྟོང་པ་གཉིས། ལགས་སོ། སྐད་ཆ་བཤད་སྟངས་ཁག་རེད་སོང་། དེ་ག་ནང་བཞིན་ཚིག་དེ་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། རྟེན་ཅིང་འབྲེལ་འབྱུང་། བདུད་མཆོག་སངས་རྒྱས། ཐར་པ་ཟེར་མཁན་འདི་ཚོ་ད་གོ་བ་དཔེ་མ་སྲིད་འགྱུར་ལྡོག་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་ད་དེ། དེ་ཡིན་དུས་ཀ་ན་ད་ང་ཚོའི་ནང་བསྟན་དེ་འགྱུར་ནི་འགྱུར་འགྲོ་གི་རེད། ང་རང་ཚོ་གིས་འགྱུར་འགྲོ་གི་རེད། དེ་ལས་ཀྱང་ད་གང་ཟེར། བོད་པ་མ་ཡིན་གྱི་རིགས་ཚོ་གིས་ད་རྒྱུ་མཚན་མང་པོ་ལ་བརྟེན་ནས་མང་པོ་ཅིག་གི་ངོས་ནས་བསྟན་པ་ལ་ཡ་གུས་བཀུར་བྱས་ནས་བརྩེ་དུང་བྱས་ནས་དད་པ་བྱས་ནས་འགྱུར་འགྲོ་མཁན་ཡོད་ཀྱི་རེད། མང་ཆེ་བ་ནི་དེ་ནས་ཡང་རིགས་གཅིག་རྐང་འཛིན་ལ་སོགས་པའི་གི་ཉམས་ཞིབ་བྱེད་མཁན་ཚོ་གིས་འགྱུར་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ནི་ཚོང་གི་དང་དེ་འདྲས་བྱས་ནས་འགྱུར་མཁན་དེ་འདྲས་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ད་ངའི་བསམ་པ་ལ་ད་འགྱུར་ནི་འགྱུར་ས་རེད། དེ་ལས་ད་ང་རང་ཚོ་གི་ཇུས་གཏོགས་ཡོད་པ་བྱས་ནས་འགྱུར་ཐུབ་ན་ཡག་ག་མེད་འགྲོ་བསམ་ད་འགྱུར་བ་རེད། ད་ངའི་སྐད་ཆ་དེ་ཡར་མར་འཐོར་འགྲོ་གི་འདུག་ད་སྔས་མ་བོད་ང་རང་ཚོའི་དེ་ནས་སྐྱོན་བརྗོད་ཁ་ཤས་ལ་ཡོད་རེད། ད་ཁོ་དེ་ནས་དེ་དབྱིན་ཇི་གི་ཕྱི་རྒྱལ་གྱི་མགོ་ཕྱི་རྒྱལ་གྱི་བསམ་བློ་འཁྱེར་བྱས་ནས་ཕྱི་རྒྱལ་གྱི་མི་གི་དོན་དག་ལ་དེ་ནས་བཀའ་འགྱུར་ཡིན་བྱས་ནས་བསྒྱུར་འགྲོ་གི་འདུག་ད་དེང་སང་ག་རེ་གི་སྐྱོན་བརྗོད་ཟེར། ཁོ་དེ་ཁོ་ནུབ་ཕྱོགས་པ་ལ་དགའ་ནི་དགའ་གི་མ་རེད། ནུབ་ཕྱོགས་པ་ལ་སྐྱོན་བརྗོད་བྱེད་ནི་ཡིན་ན་ཡང་བཀའ་འགྱུར་དབྱིན་ཇི་སྐད་ལ་བསྒྱུར་གི་འདུག་གཙུག་ལག་སློབ་གྲྭ་དེ་ཚོར་དབྱིན་ཇི་སྐད་ལ་བསྒྱུར་གི་འདུག་ག་རེ་ཡིན་ན་བསམ་པའི་བསམ་བློ་དེ་འདྲ་ཡོད་ས་རེད། དེ་ནས་དེ་ངས་ད་ལྟ་ཞུས་པ་ནང་བཞིན་གང་ཅི་ནུབ་ཕྱོགས་པའི་གི་བསམ་བློ་དེ་ད་ཕལ་ཆེར་ང་ཚོ་འཛམ་གླིང་ག་ས་ག་ས་ལ་ད་འཛུལ་ཚར། ད་དེ་ད་ཕལ་ཆེར་དེ་ལ་བཀྲུ་ན་མ་དག་པ་རེད་ཚར་དྲན་གི་འདུག་ངས། ད་དེ་མང་རུ་མང་རུ་འགྲོ་ཡ་མ་གཏོགས། འགྱུར་བ་ཏོག་ཙམ་ཐེབས་སྲིད་ཀྱི་ཡོད་རེད། ཐེབས་འགྲོ་གི་རེད། དཔེར་ན་རྒྱ་གར་ཟེར་མཁན་འདྲ་དང་རྒྱ་ནག་ཟེར་མཁན་དེ་ཚོ་ད་དཔལ་འབྱོར་གྱི་སྟེང་ག་རེ་ཟེར་ན་རིག་གཞུང་ཟེར་མཁན་དེ་ཡང་དཔལ་འབྱོར་ཆེ་ཆུང་གི་སྒོ་ནས་ཡང་རིག་གཞུང་དེ་དར་འགྲོ་དགོས་རེད་བ། རྒྱ་གར་ཟེར་མཁན་འདྲ་དང་རྒྱ་མི་ཟེར་མཁན་དེ་ཚོ་ད་དཔལ་འབྱོར་ཤུགས་ཆེན་པོ་ཆགས་དུས་གང་ན་དེའི་རྐྱེན་པས་དེ་ནས་རྒྱ་གར་དང་རྒྱ་ནག་གི་རིག་གཞུང་དེ་ གཞན་ལ་སྤེལ་མ་ཐུབ་ན་ཡང་རང་རང་སོ་སོ་རང་རང་སོ་སོ་ཡང་ཅིག་མཛུབ་གུ་བཙུགས་ས་འདི་རེད་ཟེར་མཁན་ཅིག་ལྷག་བསྡད་ཡོད་སྲིད་ཀྱི་རེད། ཡིན་ན་ཡང་ད་དེ་ཡང་དཔེ་འདྲེས་ཚར་ཆོག་དེ་འདྲས། གང་བྱས། འཛམ་གླིང་ག་ས་ག་ས་ལ་ནུབ་ཕྱོགས་པའི་གི་བསམ་བློ་བཏང་སྟངས་དེ་ཤུགས་ཆེན་པོ་དེ་སླེབས་ཚར་བ་ཡིན་ཙང་། ང་རང་ཚོའི་བཀའ་བསྟན་འགྱུར་དེ་ཚོ་ཡང་ཏོག་ཙམ་ཅིག་ནུབ་ཕྱོགས་པའི་གི་སྐད་ཐོག་ལ་བསྒྱུར་བྱས་ནས། དེ་ནས་གཙུག་ལག་སློབ་གྲྭ་ལ་སོགས་པ་ལ་ཡང་ཅིག་བཞག་ཐུབ་པ་ཡིན་ན། གཅིག་བྱས་ན་ཕན་སྲིད་ཀྱི་རེད་བསམ་གྱི་ཡོད་རེད། ད་དེ་འདྲའི་གི་དེ་ནས་དཀའ་ངལ་འདུག་ད་དཀའ་ངལ་ཆེ་ཤོས་གཅིག་གསར་པ་གཅིག་དེང་སང་དེ་ད་ག་སེ་ངས་གསར་འགྱུར་གྱི་ཚུལ་དུ་ཞུ་གི་ཡོད། ད་དེང་སང་གློག་ཀླད་ཀྱི་སྐད་སྒྱུར་མཁན་དེ་འདྲ་ཡོད་རེད། ལགས་སོ། གློག་ཀླད་ཀྱི་བསྒྱུར་བྱ་ཕྱོགས་ཀྱི་མདོ་སྡེ་ཁ་ཤས་ཅིག་ང་རྩ་ལ་འབྱོར་སོང་། ལགས་སོ། ཞིབ་ཆ་བྱས་ནས་མ་བལྟ་ན། དབྱེ་བ་འབྱེད་དཀའ་ལས་ཁག་པོ་རེད་ད། ད་དེ་དཔེ་ཉེན་ཁ་ཚ་པོ་རེད། ཅི་རེད་ཅི་ཤེས། གློག་ཀླད་ཀྱི་བསྒྱུར་བྱ་ཕྱོགས་དེ་རེད། ད་Google Translation་ཟེར་མཁན་འདྲ་ད་དེ་འདྲ་འདུག་བ། གློག་ཀླད་ཀྱི་བསྒྱུར་ཕྱོགས་དེ་ཚོ། ད་ང་ཚོ་ཆོས་ཟེར་མཁན་དེ་རྩ་ཆེན་པོ་རེད། ཚིག་གཅིག་གིས་ཡང་ཡ་ཡུག་གཏུག་འགྲོ་གི་རེད་བ། དེ་ཡིན་དུས་ག་ན་ད་དེ་ཚོའི་སྐོར་དེ་ལ་བསམ་བློ་མང་པོ་བཏང་དགོས་ཡ་ཅིག་ད་ང་ཚོ་ད་ལྟ་དེ་ད་ད་ལོ་གི་ལོ་ཟེར་བ་རེད། ན་ནིང་ཙམ་ནས་ད་ད་ལོ་གི་ལོ་དེ་ཚོ་ལ་ང་ཚོས་ད་ཅིག་བསམ་བློའི་ནང་དེ་ལ་ཡ་སེམས་ཁྲལ་ཟེར་ན་མི་འདུག་ཚོགས་འདུ་ཚོགས་དུས་ག་ན་ཚོགས་ཡག་གི་ག་རེ་ཟེར་གི་གླེང་གཞི་ཟེར་ན་མི་འདུག་ད་དེ་ཚོ་ཡིན། ལགས་སོ། ལགས་སོ། དེ་ནས་ད་ག་རང་ཡིན་ས་རེད། ད་ཡང་བསྐྱར་དུ་འདྲ་བོ་ཞིག་ངའི་སྐད་ཆ་ཡང་རེད་འགྲོ་གི་འདུག་དེ་ཁ་ཉིན་རི་མགོ་སྤྲུལ་སྐུ་ངས་པང་ཡོང་དེའི་སྐོར་ལ་སྐད་ཆ་བཤད་དུས། ད་རི་མགོ་སྤྲུལ་སྐུ་ད་ལྟ་ཡོ་རོབ་ན་བཞུགས་མཁན་དེ་དབྱིན་ཇི་ཡག་པོ་ཡོང་མཁན་ཅིག་འདུག་རི་མགོ་སྤྲུལ་སྐུ་ག་རེ་ཡིན། ད་དེ་འདྲའི་མཚན་འདྲ་བོ་འདྲ་བོ་ཡིན་པའི་སྤྲུལ་སྐུ་མང་པོ་ཞིག་འདུག་བ། གང་ལྟར་ཡང་ཁོང་གིས་དེ་འདྲ་གསུང་གི་འདུག་ད་རིན་པོ་ཆེ་གི་བཀའ་འགྱུར་གྱི་འགྱུར་དེ་དཔེ་ཡག་པོ་བྱུང་ཡོད་རེད། ཡོད་པའི་རྒྱུ་མཚན་འདྲ་བོ་དེ། དཔེར་ན་ཤེས་བྱ་ཀུན་ཁྱབ་ཕལ་ཆེར་ཡིན་གཅིག་ཁོང་གི་དཔེ་མཚོན་ལ་བཞག་ནས་དེ་འདྲའི་འདྲ་བོ་གཞན་པ་ཁ་ཤས་བསྒྱུར་བ་འདུག་ཡིན་ནའང་བསྒྱུར་མཁན་མ་འདྲ་མ་འདྲ་བོ་བསྒྱུར་བཞག་པ་དེ། དེ་ཚོ་ནོར་དེ་ཡོད་ན་ཡང་། ཁྱི་ལོ་ཙཱ་བ་གཅིག་གིས་བསྒྱུར་བ་དེ་གཞན་གྱིས་ཁས་མི་ལེན། གཞན་གྱིས་བསྒྱུར་བ་དེ་གཞན་གྱིས་ཁས་མི་ལེན། དེ་འདྲ་བྱས་ནས་ཐ་སྙད་དང་བསྒྱུར་སྟངས་དེ་ཚོ་གི་སྤྱིར་བཏང་གི་ལོ་ཙཱ་ཟེར་བ་དེ་ཁོ་རང་ཚོའི་སྒྱུ་རྩལ་འདྲ་བོ་ཞིག་རེད་འདུག་བ། དེ་ཁོ་རང་བསྒྱུར་སྟངས་ཀྱི་ཐབས་ལམ་ཅིག་ཡོད་དེ་ཁོ་རང་དེ་མ་རེད་ཟེར་ཡ་མེད་པའི་གཞི་འཛིན་ས་ཅིག་ག་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཀྱི་ད་དེའི་སྟེང་ནས་ཕར་འཐེན་འཁྱེར་བྱེད་ཡ་དང་གཅིག་གྱུར་མེད་པ་དང་ནི་དེ་དཔེ་དཀའ་ལས་ཁག་ཤོས་ཅིག་རེད། ད་ཡིན་ན་རིན་པོ་ཆེ་འདྲ་བོ་ཡིན་ན་ལོ་ཙཱ་གི་སྡེ་ཚན་ག་འདྲའི་མང་པོ་ཡོད་ན་ཁོ་རང་གཞི་རྩའི་གི་དབང་ཚད་འདྲ་བོ་ཅིག་པ་དེ་ང་ཚོ་རྒྱལ་པོ་སྐད་ཆ་བྱས་ནས་རྒྱལ་པོ་གི་དབང་མེད་ན་ཡང་ཁོ་སྒྲིག་འཛུགས་ཅིག་གི་ཐོག་ནས་གཞི་རྩའི་གི་མི་གཅིག་གི་ངའི་དེ་ཁོ་ན་ཡིན་ཟེར་ནས་འགྲོ་སའི་ལམ་ཀ་དེ་མེད་པ་བྱས་ནས་ཐུན་མོང་དང་གཅིག་གྱུར་ལ་ཕྱོགས་པ་དེ་འདྲའི་གི་ལམ་ཀ་ཡག་པོ་ཅིག་ཐོག་ལ་ཕེབས་ཀྱི་ཡོད་ཙང་། ཨ་ནི་རིན་པོ་ཆེ་གི་དེ་གི་ད་ལྟ་གཙོ་སྐྱོང་གནང་བཞིན་པའི་དེ་གི་84000་གི་འགྱུར་དེ་དཔེ་ཡག་པོ་འདུག་ངས་དེའི་སྐོར་སྐད་ཆ་དྲིས་ཡིན་པ། དེ་འདི་དེ་འདྲའི་ཚེ་ཁོང་འདྲ་བོ་ཡིན་ན་དབྱིན་ཇི་ཤེས་ཀྱི་ཡོད་པའི་རྒྱུ་མཚན་གྱིས་དེ་འདྲའི་གསུང་གི་འདུག་དེ་འདྲ་ཡིན་ད་ད་ལྟའི་དུས་ལ་སྒོ་དང་རྣམ་གྲངས་མང་པོ་ཞིག་གི་ཐ་ན་གློག་ཀླད་ཁོ་རང་གི་ཡང་རང་འགུལ་གྱི་འགྱུར་འགྲོ་གི་ཡོད་དུས། ད་ལྟའི་དཀའ་ངལ་གདོང་ལེན་མང་པོ་ཞིག་དང་གཏན་ནས་མི་བསྒྱུར་བར་ལྷག་འདུག་ས་ཁྱོན་ནས་མེད་པ་རེད་བ་ལ། དེ་འདྲ་ཡིན་ན་ད་འགའ་རེ་གི་དེ་གི་མགོ་བསྒྱུར། འགའ་རེ་གི་མཇུག་བསྒྱུར། གང་མཁོ་དེ་ལེན་གྱི་བྱ་ཐབས་སྤྱད་ནས་ཁྱད་པར་དུ་དེ་གི་ཅིག་ཤེས་ཡོན་པ་དང་དེ་འདྲའི་གི་དེ་ཞིབ་འཇུག་པ་ཟེར་བ་དེ་ཚོ་སོ་སོ་གི་སྒྲུབ་བྱེད་ཀྱི་རྒྱབ་ལྗོངས་ལ་འབྲེལ་བ་ཡོད་ལ་མེད་ལ་ཅིག་དེ་ཡོད་པ་རང་བྱས་ནས་བསྒྱུར་ཡ་ཨང་དང་པོ་བཞག་ཡ་མ་གཏོགས། སྤྱིར་བཏང་གི་གཞུང་དེ་དང་བསྟན་བཅོས་དེ་དང་མདོ་དེ་གི་རྩ་བའི་སྒྲོམ་གཞི་དེ་ཡག་པོ་ཅིག་ཡར་བསླང་ཡག་གི་བསམ་པ་བརྩོན་དེ་དངོས་གནས་བྱེད་ཀྱི་ཡོད་ས་མ་རེད། དེ་འདི་གི་རིན་པོ་ཆེ་འདྲ་བོ་ཡིན་ན་དེ་འགྱུར་གྱི་ལས་གཞི་དེ་དབུ་བརྩམས་ནས་ད་ལྟའི་བར་དུ་སོ་སོ་ཡིན་ན་ཕོ་ཅིག་འགྲམ་ནས་ཕར་མཇལ་ད་དེ་གི་དོ་སྣང་ཞུས་ད་དེ་གི་ད་དངོས་གནས་གི་ད་ཕྱག་ལས་དེ་དང་དགོངས་པ་བཞེས་ཕྱོགས་དེ་ཧ་ཅང་གི་ད་བསྟན་པ་སྤྱིའི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་དེ་ལས་ལྷག་ཅིག་མེད་པ་ཞིག་རེད་བསམ་པའི་ངོས་འཛིན་དེ་ང་རང་སྒེར་ལ་ཡིན་ན་ཅིག་ཡོད། དེ་འདྲ་ཡིན་ན་ཡང་དེ་རང་ཡང་བརྒྱུད་ལམ་དེའི་ཐོག་ནས་རིན་པོ་ཆེ་རྩ་བའི་ཆ་ནས་དེའི་གི་གནས་སྟངས་དེ་ཚོ་གསལ་བཤད་དང་བཀའ་ལན་གནང་ཡོང་དུས། དེ་ཡང་མང་པོ་ཅིག་ལ་དེ་ལས་ཀྱང་གསལ་བོ་ཆགས་ཡག་གི་རེ་བ་ཡོད། དེ་ཞུ་གི་ཡོད། དེ་ནས་དེ་དང་མཉམ་དུ་དེ་ནས་རིན་པོ་ཆེ་ལ་ད་ད་ལོ་ད་དེ་ངའི་དེ་དྲི་བ་ནང་ལ་འདུག་ད་དེ་འདྲ་ཡིན་དུས་ཅིག་ཡང་ད་གློག་བརྙན་དེ་རིན་པོ་ཆེ་གི་ཕྱག་ལས་མཁྱེན་བརྩེ་རིན་པོ་ཆེ་ཟེར་ཚང་མ་གི་དེ་གི་མཚན་དེ་གོ་བ་ཙམ་གྱིས་ཡང་ཅིག་ངོས་གཅིག་དེ་ནི་དེ་གི་གློག་བརྙན་དང་འབྲེལ་བའི་ཕྱག་ལས་གནང་མཁན་རེད། གློག་བརྙན་དང་འབྲེལ་བའི་ཕྱག་ལས་གནང་བ་ལ་བརྟེན་ནས་ཡང་དེང་སང་གི་ཧྥན་སིའམ་གི་རྗེས་འབྲང་པ་ཟེར་དམིགས་བསལ་གྱི་དེ་ཚོ་ལ་དོ་སྣང་བྱེད་མཁན་གྱི་རིགས་དེ་འདྲའི་གི་ཅིག་ཉེ་བའི་ནང་པ་ཡིན་ན་འདྲ་ནང་པ་མིན་ན་འདྲ་སྤྱིར་བཏང་གི་སྒྱུ་རྩལ་དང་འབྲེལ་བའི་དེ་འདྲའི་གི་དགའ་མོས་བྱེད་མཁན་མང་པོ་ཅིག་ཡོད་རེད། ཡིན་འདྲ་ཡིན་དུས་གི་དེ་རིན་པོ་ཆེ་གི་ད་ལོ་ལྟ་བུ་ཡིན་ན་ཡང་དེ་གློག་བརྙན་གྱི་བརྩམས་ཆོས་གསར་བ་དེ་འདྲ་གློག་བརྙན་ལ་དགའ་མོས་བྱེད་མཁན་དེ་ཚོ་ཟེར་ན་འདྲ་འདྲ་ད་དེ་སྤྱིར་བཏང་གི་རྒྱབ་ལྗོངས་ཡིན་ད། རིན་པོ་ཆེ་རང་གི་དགོངས་གཞི་དང་ནང་དོན་ག་རེ་ཡིན་མིན་ལ་མ་ལྟོས་པར་དེ་འདྲའི་གི་ཅིག་གློག་བརྙན་རང་གི་ངོས་ནས་ཡིན་ན་དེ་འདྲའི་གི་གསར་པ་དེ་འདྲའི་གི་འཆར་གཞི་དང་དེ་འདྲའི་ཡོད་ཡ་ལ། ཨོ་དེ་ང་འཆར་གཞི་ཁ་ཤས་ཅིག་ཡོད། གཅིག་ཉེ་ཆར་རང་ད་པར་ལེན་ལ་སོགས་པ་དེ་ཚོ་བྱས་ཚར་ཡིན། ད་ཡིན་ན་ཡང་ད་ཕྱོགས་སྒྲིག་བྱེད་ཡ་དང་དེ་ཚོ་ལ་དགའ་ཅན་ཅིག་འགོར་འགྲོ་གི་རེད། ལགས་སོ། དེ་ནས་ད་ང་རང་ཚོའི་སྟོན་པ་ཤཱཀྱ་ཐུབ་པའི་གི་མཛད་རྣམ་གྱི་སྐོར་ལ་ཡང་བཟོ་ཡག་གི་ད་སྔས་མ་ནས་ད་དེ་རེ་བ་འདྲ་པོ་ཅིག་དེ་ཡོད་རེད། ད་ལྟ་ཡང་དེ་ག་རང་བྱས་ནས་རེ་བ་བྱས། དེ་ནས་ཡང་བསྐྱར་ཡང་བསྐྱར་དེ་ད་ཅིག་ད་ཁོ་རང་དེ་རྣམ་ཐར་ཟེར་དགོས་རེད། མཛད་རྣམ་ཟེར་དགོས་རེད། ད་དེ་འཁྲབ་གཞུང་འདྲ་ཟེར་དགོས་རེད། དེ་ཡང་བསྐྱར་ཡང་བསྐྱར་ཚུར་བྲིས། དེ་ནས་ལེགས་བཅོས་བཏང་ཟེར་དགོས་ཡིན་ན་ད་ཡང་དུས་ཚོད་དང་དུས་ཚོད་བསྟུན་བྱས་ནས་ཅིག་བཟོ་དགོས་དུས་དེ་ཚོ་བྱས་དང་བྱས་དང་བྱེད་བཞིན་པ་ཡིན། ལགས་སོ་རིན་པོ་ཆེ། དེ་ནས་ད་དེ་རིང་གི་དེ་གི་དྲི་བ་དེ་དག་ལ་བཀའ་ལན་ཟབ་ཅིང་རྒྱས་པ་གནང་བ་བཀའ་དྲིན་ཆེ་རིན་པོ་ཆེ། ད་དེ་རིང་གི་དེ་གི་དམིགས་བསལ་གྱི་བརྗོད་གཞི་གཅིག་གི་ཐོག་ལ་རིན་པོ་ཆེ་ལ་བཀའ་སློབ་དང་བཀའ་འདྲི་ཅིག་ཞུ་གི་ཡིན། ད་དེ་གང་ཡིན་ཟེར་ན་གཙོ་བོ་དེ་རོང་ཟོམ་ནང་ཆོས་བརྙན་འཕྲིན་འདི་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད། དེ་སྤྱིར་བཏང་གི་ཡིན་ན་ད་ང་རང་སྒེར་གྱི་གཉེར་བཞིན་པའི་སྤྱིར་བཏང་གི་ཡུ་ཊུབ་གི་ཆེ་ནལ་ཟེར་བའི་དེ་འདྲའི་གླེང་སྟེགས་ཆུང་ཆུང་ཞིག་རེད། ད་དངོས་གནས་ཀྱི་བརྙན་འཕྲིན་ཟེར་བ་འདྲ་བོ་དེ་འདྲའི་གང་ཡང་མ་རེད། མིང་དེ་འདྲ་ཞིག་བཏགས་བཞག་པ་རེད། ཡིན་ན་ཡང་དེང་སང་གི་སྟབས་ལེགས་པ་གཅིག་ལ། སྤྱིར་བཏང་ང་སྔ་མོ་སྔ་མོ་ནས་རིན་པོ་ཆེ་དེ་འདྲ་ཡོད། ལོ་10་ལྷག་ཅིག་སྔ་ན་ང་ཀྲུང་ཧྲན་སློབ་གྲྭ་ན་ད་ལྟ་རྒྱ་ཡིག་སྦྱངས་ཏེ་ཡོད་དུས་མི་ལ་རས་པའི་རྣམ་ཐར་གློག་བརྙན་དེ་འདྲ་མ་རིང་པོ་དེ་འདྲ་དེང་སང་བརྙན་འཕྲིན་ཟེར་བ་དེ་དཔེ་མི་སྲིད་པ་རྒྱ་ཆེན་པོ་རེད་ཀྱང་འདི་བལྟས་ནས་དངོས་གནས་ཀྱི་ཅིག་ཆོས་ད་དེ་ཚོ་དྲང་མོ་དཔེ་མི་སྲིད་པ་ཡག་པོ་སྤེལ་ཆོག་ས་རེད། འདི་འདྲའི་ཞིག་ཡོད་ན་ག་འདྲ་ཡིན་ན་བསམ་མྱོང་། ཡིན་ནའང་ད་དེ་ཁྲི་སྒོར་མོ་དུང་ཕྱུར་མང་པོ་གི་གྲངས་ཀ་ཡིན་དུས་ཁོ་རྨི་ལམ་ཁོ་རང་རྨིས་མ་ཐུབ་པ་འདྲ་བོ་རེད་འདུག་ཡིན་ན་དེང་སང་ཁོ་རང་མི་སྒེར་གྱི་བརྒྱུད་ལམ་དེ་ལ་སྟབས་ལེགས་ནས་གནས་སྐབས་ཧ་ཅང་གི་དེ་གི་ཅིག་རྦད་དེ་ལྟ་མཁན་མང་པོ་མེད་ན་ཡང་ག་རེ་བཤད་བཞག་པ་དེ་ཕར་བཞག་ཆོག་ཡག་གི་དགེ་མཚན་ཞིག་ཡོད། ད་དེ་གི་དེའི་གོ་སྐབས་འདྲ་བོ་ཅིག་བསམ་ནས་ང་རང་གིས་དེའི་བརྒྱུད་ལམ་འདྲ་བོ་དེ་བཟོས་རེད། ད་བཟོས་ནས་ལོ་གཅིག་གཉིས་འདྲ་བོ་དེ་འདྲ་ཅིག་དེའི་ནང་ལ་ཅིག་སྐྱེས་བུ་དམ་པ་རེད། ཤེས་ཡོན་རེད། ད་རིན་པོ་ཆེ་ཡིན་ན་སྔོན་ཆད་དེ་གི་ད་སྟོན་པའི་འཁྲུངས་སྐར་དང་འབྲེལ་བའི་ཤིས་ཚིག་གནང་ཡག་དང་། ཐོག་མར་དེའི་སྐོར་ལ་སྙན་སེང་ཞུས་དུས་ཡང་རྒྱབ་སྐྱོར་དཔེ་མི་སྲིད་པ་ག་རེ་དགོས་ན་ཁྱེད་རང་ལ་གི་རྒྱབ་སྐྱོར་བྱེད་གསུངས་ནས་རིན་པོ་ཆེ་གི་དེ་འདྲའི་གི་དེ་གི་ཐུགས་སྨོན་དང་བཀའ་སློབ་དེ་འདྲ་གནང་མྱོང་། དེ་འདྲ་ཡིན་དུས་སོ་སོ་དེ་གི་སེམས་ཤུགས་འདྲ་བོ་ཞིག་ཡོད་པའི་རྒྱུ་མཚན་གཙོ་བོ་གཅིག་དེ་དེ་ཡིན་ལ། དེ་དང་མཉམ་དུ་ད་འདི་ངས་རོང་ཟོམ་ཞེས་བཏགས་དགོས་ཡག་གི་རྒྱུ་མཚན་དེ། ད་དེ་སྔ་རྒྱུ་མཚན་ཟེར་ན་འདྲ་སྤྱིར་བཏང་གི་སྔ་འགྱུར་རྙིང་མ་གི་ངོས་ནས་ཀུན་མཁྱེན་རོང་ཀློང་རྣམ་གཉིས་ཟེར་ནས་ད་དཔེ་མི་སྲིད་པ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་ཡིན་ན་ཡང་ཕར་དེད་སོང་དུས་ཉེ་ཆར་རོང་ཟོམ་ཞིབ་འཇུག་དང་འབྲེལ་བའི་ལས་ཀ་བྱེད་མཁན་གྱི་མཁན་པོ་དང་མཁས་དབང་ཁ་ཤས་ལ་ང་ཚོ་བགྲོ་གླེང་ཡང་མང་པོ་བྱས་ཡིན། དེའི་སྐོར་ལ་དཔེར་ན་དགེ་རྒན་ཆེན་མོ་རྡོ་རྗེ་དབང་ཕྱུག་དང་ད་ལྟ་རྣམ་གྲོལ་གླིང་གི་མཁན་པོ་ཁ་ཤས་ཁོང་རྣམ་པ་དེ་གི་བགྲོ་གླེང་བྱས་དུས་ཡང་དངོས་གནས་བཤད་ན་རོང་ཟོམ་སྐུ་གཤེགས་པའི་རྗེས་སུ། དེ་ནས་འཇམ་མགོན་མི་ཕམ་ལ་ཐུག་གི་བར་དུ་དུས་ཡུན་རིང་པོ་ཞིག་ལ་རོང་ཟོམ་དེ་སྤྱི་ཚོགས་ཀྱི་ཁྲོད་ནས་དང་བོད་ཀྱི་ནང་ནས་བརླག་སོང་བ་འདྲ་བོ་ཞིག་རེད་ཤག་ཁོང་དང་ཁོང་གི་གསུང་འབུམ་དེ་ཁོང་གི་བསམ་བློ་དེ། ཡིན་ནའང་བརླག་འོས་པ་ཞིག་ཁྱོན་ནས་རེད་མི་འདུག་ད་དེ་ང་རང་གི་དེ་རྒྱུ་མཚན་གང་རེད་ཟེར་ན་རོང་ཟོམ་གྱི་བསམ་བློ་དང་ལྟ་གྲུབ་དང་དགོངས་པ་བཞེས་སྟངས་དེ་དཔེ་དམིགས་བསལ་ཞིག་རེད་ཤག་དེ་འདྲ་ཡིན་དུས་ངས་ཁོང་གནམ་ས་གི་ཀ་བ་ལྟ་བུ་རེད་ཟེར་དེ་འདྲའི་གི་རྩོམ་ཡིག་ཅིག་བྲིས་ཡིན། ད་དེ་རིན་པོ་ཆེ་ལ་ངས་དེ་རིང་ངེས་པར་དུ་སྙན་སེང་ཞུ་གི་ཡིན། ཡང་དེ་གསན་མཁན་དེ་ཚོ་ངའི་སྐད་ཆ་མང་དྲགས་ཟེར་བཀའ་བཀྱོན་གནང་ན་ཡང་ད་ཁྱད་པར་མི་འདུག་རེད་བ། ང་རང་གི་དེ་ག་རེ་རེད་ཟེར་ན། སྔ་འགྱུར་རྙིང་མ་དེ་གི་ད་རོང་ཟོམ་པའི་དུས་དེ་ལ་རྙིང་མ་དེ་དཔེ་ཉམས་ནས་རེད་བ། བོད་སིལ་བུར་འཐོར་ཚར་རེད། དེ་ནས་གསར་མ་གི་ལོ་ཙཱ་གི་ནང་ལ་ཚད་ལྡན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། མང་པོ་ཅིག་ནི་ཁེ་རི་ཁེ་རི་སོ་སོ་ཅིག་ནས་བལ་ཡུལ་དེ་ཙམ་སོང་ནས་ཅིག་འདྲ་མི་འདྲ་ཅིག་དེ་ཙམ་བསྒྱུར་དེ་འདྲ་ཅིག་དེ་ནས་རྒྱ་གར་གི་ཨ་ཙཱ་ར་ཁ་ཤས་ཡང་ བོད་ལ་གསེར་རག་གི་ཡོད་དུས་ང་ཚོ་དེང་སང་རྒྱབ་ལ་ཟེར་བ་ནང་བཞིན་ཞིག་བྱས་ནས་བོད་ལ་སོང་ནས་མུ་སྟེགས་པ་ཡིན་ན་ང་ལ་ཆོས་བཤད་བཅུག་ད་ངས་མུ་སྟེགས་པ་མི་ཤེས་ནང་པ་བཤད་ཟེར་མཁན་དེ་འདྲའི་ཡང་མང་པོ་བྱུང་འདུག་བ། བྱུང་ཡོད་རེད་ལ། དེ་འདྲ་ཡིན་དུས་དེ་འདྲའི་གི་ཁོར་ཡུག་ཅིག་གི་ཁྲོད་ནས་ངས་བལྟས་ན་ད་ཕྱིས་སུ་ལོ་ཙཱ་བ་མང་པོ་ཞིག་གིས་སྔ་འགྱུར་གྱི་ཆོས་དང་རྒྱུད་དག་མ་ཡིན་མིན་དང་དེ་ཚོ་ལ་སྐྱོན་བརྗོད་བྱས་པ་མང་པོ་ཞིག་དེ། རྦད་དེ་རྒྱུ་མཚན་དངོས་གནས་ཀྱི་ཚད་ལྡན་མེད་རྒྱུ་མང་པོ་འདུག་ད་དེ་ངས་བཤད་ཁག་སྐད་ཆ་མིན། ད་ག་རེ་ཡིན་མིན་ལ་མ་ལྟོས་པར་ཁ་ཤས་ཆེན་པོ་ཞིག་གི་ཐོག་ནས་སྔ་འགྱུར་དེ་ལ་དཔེ་ཁ་ཟེར་མཁན་མང་པོ་བྱས་ནས། མདོར་ན་དེང་སང་བཤད་སྟངས་ཡིན་ན་ཅིག་སྔ་འགྱུར་གྱི་ཆོས་དེ་ཅིག་རྙིང་པ་འདྲ་བོ་ཞིག་དང་བེད་སྤྱོད་མེད་རྒྱུ་འདྲ་བོ་དང་གསར་པ་དེ་ཚོ་ད་ལྟ་དེང་སང་ཀུ་ཤུ་གསར་པ་ནང་བཞིན་བྱས་ནས་ཚང་མས་རྒྱ་གར་ནས་ཁ་ཐུག་ག་ད་ཐིག་ལེན་ཡག་གི་བསམ་བློ་ཞིག་དཔེ་ཤུགས་ཆེན་པོ་འདུག་དེའི་སྐབས་སུ། ཤུགས་རྐྱེན་ཡང་དཔེ་ཐེབས། དེའི་སྐབས་དེ་ལ་རོང་ཟོམ་པ་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྐད་འགྲན་ཟླ་མེད་པ་ཅིག་ཤེས་ནས་ལོ་ཙཱ་བ་ཆེན་པོ་གྱུར་ན་ཡང་། ཁོང་གིས་དེའི་གོ་སྐབས་སྤྱད་ནས་གསར་མ་རྐྱང་པ་ལ་མ་འཐམས་པར། རྙིང་མ་གི་མདོ་རྒྱུད་སེམས་གསུམ་དེ་གི་ཉམས་ལེན་དེ་སྲོག་བཟུང་ནས། ཨ་ནི་སྔ་འགྱུར་རྙིང་མ་པའི་ཆོས་དེ་ལ་བདག་པོ་ཡག་ཤོས་རྒྱབ་མཁན་ནི་འཇམ་ད་ལྟ་རོང་ཟོམ་ཆགས། ཡིན་ན་ཡང་རོང་ཟོམ་དེ་དང་མཉམ་དུ་གསར་མ་གི་རྣལ་འབྱོར་གྱི་རྒྱུད་དང་ད་ཅིག་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ད་དེང་སང་ཞལ་བཞུགས་པ་ངོར་ཆེན་རྡོ་རྗེ་འཆང་གི་རྒྱུད་སྡེ་སྤྱི་རྣམ་ལ་སོགས་པ་ནང་ལ་དྲངས་ཡོད་པ་འདྲ་བོ་དེ་འདྲའི་གསར་མ་དེང་སང་དཔེར་ན་དེ་གི་བསྟན་འགྱུར་དང་བཀའ་འགྱུར་གྱི་ནང་ན་ཡོད་པ་གསར་མ་གི་གཞུང་མང་པོ་ཞིག་བསྒྱུར་མཁན་ཡང་ཁོང་ཆགས་ཤག་དེ་འདྲ་ཡིན་དུས་རྙིང་མ་བདག་པོ་བརྒྱབ་ནས་སྔར་ཡོད་པ་ཡག་པོ་དེ་བདག་པོ་རྒྱབ་མཁན་དང་གསར་བ་དེ་ཚོ་ཡང་དུག་ཅག་ག་བ་ཡིན་ཡིན་མ་རེད་པ་ལ། ཡག་པོ་དེ་ཚོ་ཡང་ཁོང་རང་གི་མཉམ་ཞུགས་གནང་ནས་ཡག་པོ་གནང་དུས། ངའི་བསམ་བློ་འཁོར་སྟངས་གཅིག་ལ་རོང་ཟོམ་པ་དེ་ཡག་ཆེ་ནས་ཁོང་གི་གསུང་དེ་ཉམས་སོང་ཟེར། ཡག་ཆེ་ནས་ཉམས་འགྲོ་བ་གི་རྒྱུ་མཚན་གཙོ་བོ་གཅིག་དེ་དངོས་གནས་ངས་དེ་བསམ་སོང་རིན་པོ་ཆེ། གང་ཟེར་ན་ཁོང་གི་ཚང་མ་ལ་ཇུས་གཏོགས་ཀྱི་ཚང་མའི་ཕྱོགས་ལ་གཏམ་ཆོས་ཡང་གཏམ་ཆོས་པོ་རྒྱ་ཆེ་ཡོད་རེད་ཟེར་མཁན་ཡོད་རེད། དེ་འདྲ་བྱས་ཡོད་དུས། རྙིང་མ་གི་ཕྱོགས་དེ་ཚོ་གསར་མའི་ཡ་མ་བྱེད། གསར་མ་གི་ཕྱོགས་བྲིས་རྒྱག་རྒྱུ་དེ་ཚོ་རྙིང་མའི་ཡ་མ་བྱེད། རེད་འདུག་བ་ལ། དེ་འདྲ་བྱས་ནས་དེ་ག་ལེ་ག་ལེ་བྱས་ནས་ཚང་མ་དེ་རིགས་བརླག་དེ་ནས་ཆ་ཤས་ཆུང་ཆུང་ཞིག་མ་གཏོགས་མ་ལྷག་པ་དེ་འདྲ་ཆགས་འདུག་ཡིན་ན་ཡང་ད་ལྟ་ང་ཚོ་དངོས་སུ་བཞུགས་བཞིན་པ་དེ་ཚོ་ད་ཐེག་ཆེན་ཚུལ་འཇུག་དང་མན་ངག་གཏམ་ཕྲེང་གི་འགྲེལ་ཁྱད་པར་དུ་ཐེག་ཆེན་ཚུལ་འཇུག་དང་། ད་ཅིག་དེ་གའི་དམ་ཚིག་མདོ་རྒྱུད་ཆེན་པོ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་རྣམ་གསུམ་བཤད་པ་ལ་སོགས་པ་དེ་ཚོ་བར་ཅིག་མཇལ་ཡོང་བ་ཡིན་ན། ད་ང་རང་འདྲ་བོ་ཡིན་ན་སྔ་ཕྱི་དང་པོ་ནས་ང་རང་གི་ཅིག་ལུས་དང་བསོད་ནམས་འདྲ་བོ་ཞིག་གི་ཐོག་མར་ལུམ་མདོ་ལ་མཁན་པོ་ཆོས་ཁྱབ་ཀྱི་སྐུ་མདུན་ན་དཔེ་ཆ་ལྟ་ས་འགྲོ་དུས་ད་ཁོང་གི་སྒར་དེ་རོང་ཟོམ་གྱི་གསུང་དེ་དམིགས་བསལ་གྱི་དཔེ་རྩ་ཆེན་པོ་ཅན། མཁན་པོ་ཆོས་ཁྱབ་ཚང་ཁོང་གིས་ཡང་པ་རོང་ཟོམ་ཆེན་པོ་དེ་དཔེ་རྩལ་འདོན་གནང་གི་རེད་ལ། ང་རང་ཐེངས་དང་པོ་ཆོས་ཞུ་དུས་ཡང་ཐེག་ཆེན་ཚུལ་འཇུག་གི་སྐེད་པ་ནས་ཡིན་གྱི་ཞུ་ཡག་གི་གོ་སྐབས་བྱུང་ཡོད་རེད། དེ་འདྲའི་གི་ཅིག་བག་ཆགས་ཤིག་གི་ཡང་ཡིན་ས་རེད། དེ་ནི་རོང་ཟོམ་ཆེན་པོ་དེ་ལ་དཔེ་སེམས་ཀྱི་གཏིང་ནས་ཞེན་ཁོག་རྐྱང་པ་མ་ཡིན་པའི་ད་ཁོང་དང་ཁོང་གི་དགོངས་པ་དེ་རྩ་ཆེན་པོ་ཞིག་རེད། མ་མི་རེ་རེ་ཡིན་ནའང་དེ་ཅིག་ཧ་གོ་ན་བསམ་ཡག་གི་བསམ་བློ་ཞིག་ཡོད་དེ། ང་ཐབས་ལམ་གཞན་པ་ཅིག་མེད་དེ་ང་རང་གི་ཡུ་ཊུབ་གི་ད་ལྟ་དེ་གི་བརྒྱུད་ལམ་འདྲའི་མིང་དེ་ལ་རོང་ཟོམ་བཏགས་བཞག་པ་ཡིན་ལ། ད་ཡིན་ན་ཡང་དེ་དང་མཉམ་དུ་ཡང་རིན་པོ་ཆེ་གི་དཔེར་ན་ཐུགས་སྣང་གནང་བཞིན་པ་ཡང་སྔ་ཕྱི་དེ་གི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པའི་སྐོར་ལ་དཔོན་གཡོག་བཀའ་མོལ་དེ་ཙམ་ཅིག་བྱུང་མྱོང་། གཙོ་བོ་དེ་དེ་གི་ད་དེ་ཡམ་པ་གི་ས་ནས་ཟེར་དགོས་རེད་བ། དེ་འདྲ་རིན་པོ་ཆེ་གི་དེ་གི་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་བཀའ་ལན་བཀའ་སློབ་བཀའ་མོལ་གནང་བཞག་པ་དེ་འདྲའི་ཞིག་གི་ནང་ལ་ཡང་རོང་ཟོམ་པའི་ཅིག་དགོངས་པ་བཞེས་སྟངས་རེད། དེ་ཚོ་ཧ་ལས་པ་དམིགས་བསལ་ཅིག་རེད་བཞག་འདུག་དེ་ནི་རོང་ཟོམ་པའི་གསུང་ཆོས་དེ་ཚོ་ལ་ཡང་སྤྱིར་ད་ཚང་མ་རེད། ད་ཁྱད་པར་དུ་སྔ་འགྱུར་རྙིང་མ་ཁོ་རང་མེ་ཏོག་གང་ལ་ཕོག་པ་ལྷ་དཀར་གྱི་དམིགས་བསལ་གྱི་འགྲེལ་བ་ཞིག་ཡོད་དེ་གི་འདི་བཤད་གྲྭ་ཁག་རེད། ཚང་མ་གི་འདི་ལ་དམིགས་བསལ་གྱི་ཐུགས་སྣང་དགོས་ས་རེད་གསུངས་ནས་རིན་པོ་ཆེ་གི་དགོངས་ཚུལ་གསུངས་བཞག་པ་དེ་འདྲའི་ཞིག་ངས་གི་དྲ་ཐོག་ནས་མཇལ་སོང་། དེ་འདྲ་ཡིན་དུས་ད་རིན་པོ་ཆེ་ལ་ཡང་དེ་གི་དགོངས་གཞི་དེ་འདྲ་ཡོད་པ་དང་ཡང་དམིགས་བསལ་གྱི་དེའི་ཕྱོགས་ལ་དགོངས་པ་བཞེས་ཀྱི་ཡོད་པ་དེ་འདྲའི་ཞིག་ཚོར་སོང་། ཁྱད་པར་དུ་དེ་གི་ང་རང་གི་བརྒྱུད་ལམ་དེ་ཡིན་ན་རོང་ཟོམ་ཆེན་པོ་གི་མཚན་དེ་འདྲའི་བཏགས་བཞག་པ་ཅིག་ཡིན་དུས། ཨ་ནི་འདིའི་ཐོག་ལ་རིན་པོ་ཆེ་གི་དེའི་སྐོར་ལ་རོང་ཟོམ་ཆེན་པོ་དང་ཁྱད་པར་དུ་ད་རོང་ཟོམ་ཆེན་པོ་དང་འབྲེལ་བ་ཚང་མ་ཡོད་རེད་དེ། ད་ད་ལྟའི་ཁོང་རོང་ཟོམ་ཆེན་པོ་ཟེར་དུས་ཁོ་རྙིང་མ་ཞེས་པ་ཞིག་གི་ཡང་མིང་གི་འོག་ལ་ཡོད་དུས་གི་ཧ་ཅང་རྙིང་མ་འདྲ་ཡིན་ན་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་དུས། དེའི་ཕྱོགས་ལ་ད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་མཁྱེན་བརྩེ་དབང་པོ་ལ་སོགས་པ་སྐུ་གོང་མ་ཡང་ད་རོང་ཟོམ་དང་ཁྱད་པར་དུ་དཔེར་ན་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་ད་ལྟ་མན་ངག་གཏམ་ཕྲེང་གི་དེ་གི་འགྲེལ་བ་བརྩམས་པ་དང་དེ་སོགས་ཀྱི་ནང་ལ་ལྟ་འོང་བ་ཡིན་ན་སྤྱིར་བཏང་གི་ད་རོང་ལུང་རྣམ་གཉིས་ལ་ཁོང་རྣམ་པ་ཚང་མ་གི་ཡང་དམིགས་བསལ་གྱི་དེ་གི་ཐུགས་སྣང་གནང་བསྡད་པ་དེ་འདྲའི་ཡང་མཇལ་ཡག་འདུག་དེ་འདྲ་ཡིན་ནའི་རིན་པོ་ཆེ་གི་དེའི་ཕྱོགས་ལ་ད་དྲིས་ལན་ཟེར་ན་ཅིག་མ་རེད། བཀའ་སློབ་དང་དེ་འདྲའི་གི་ག་རེ་ཡིན་ན་ཅིག་གསུང་རོགས་ལ། ད་ང་ལ་མཁྱེན་པ་གང་ཡང་ཞུས་ཡོད་མ་རེད། སྤྱིར་བཏང་ད་ཆུང་ཆུང་སྒང་ནས་བླ་མ་མང་པོ་གི་སྐུ་མདུན་ནས་ཆོས་ཞུས། དེའི་ནང་ནས་རྙིང་ཕྱོགས་ཀྱི་བླ་མ་ཚོ་སྐུ་མདུན་ནས་ཆོས་ཞུས་དུས་སྒང་ན། ད་ ད་རོང་ཀློང་རྣམ་པ་གཉིས་ཟེར་མཁན་མཚན་དེ་གོ་མྱོང་ཡོད་རེད། དེ་ཡིན་ན་ཡང་ད་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་གཙོ་ཆེ་བ་ཤུགས་འདྲ་པོ་དེ་ད་ཀློང་ཆེན་པ་རེད་བ། ད་ཀློང་ཆེན་པའི་ད་དེ་ཚོས་དེ་ནས་སྙིང་ཐིག་དང་དེ་འདྲ་བྱས་བྱས་ནས། དེ་ནས་ཡིན་ན་ཡང་ཕྱིས་སུ་ངས་དེ་ཞིག་གོ་མྱོང་། ང་ཚོས་ད་སྐུ་གོང་མའི་སློབ་མ་གཅིག་གི་རྩ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་གཅིག་ད་མི་ཚོ་གི་རོང་ཟོམ་པ་དེ་ཧ་གོ་གི་མེད་ཡིན་ས་རེད། ལགས་སོ། དེ་དངོས་གནས་བྱས་ན། བོད་ཀྱི་འཇམ་དབྱངས་རྣམ་གསུམ་ཟེར་ནས་ས་སྐྱ་པཎྜི་ཏ། དེ་ནས་ཀུན་མཁྱེན་ཀློང་ཆེན་པ། དེ་ནས་ཙོང་ཁ་པ་གསུམ། རྟགས་གསལ་བཏང་བཅུག་རོང་ཟོམ་པ་དེ་དམ་བཅའ་བསྡད་བཅུག་པ་ཡིན་ན། ཨའོ། དཀའ་མོ་ཡིན་གྱི་རེད་དེ་མི་དེ་གང་སོང་། དམ་བཅའ་ཤོར་ཡ་དཔེ་དཀའ་མོ་ཡིན་གྱི་རེད་གསུངས་རེད་གོ་མྱོང་ངས། ལགས་སོ། དེ་འདྲ་དེ་ར་ད་དེ་རང་རེད། དེ་ནས་ཕྱིས་སུ་ཁྱེད་ཀྱིས་ཡང་དེ་རོང་ཟོམ་དོ་སྣང་བྱས། དེ་ནས་ད་དེང་སང་དཔེ་ཆ་དེ་གང་ག་ཚོ་དྲ་ཐོག་ལ་ཡར་ཀློག་ཡ་ཡོད་དུས་གང་ན་ད་ཕྱོགས་གཅིག་ནས་དེ་ཞེ་དྲག་ཡག་པོ་འདུག་བ། དེ་ག་ན་འགྲོ་ན་དེ་ཁི་གང་ཟེར་དམིགས་བསལ་གྱི་དེ་ནས་དཔེ་ཆ་དེ་ཁྱེར་མ་དགོས་དུས་གང་ན་དེ་ནས་ཐེག་ཆེན་ཚུལ་འཇུག་དེ་འདྲའི་མཇལ་མྱོང་། དེ་སྤྱི་བཏང་མ་གཞི་གང་ཟེར་འདི་རོང་ཟོམ་གྱི་གསུང་དང་ལུང་དང་དེ་འདྲའི་ཐོབ་མྱོང་ཡོད་རེད། ཐེག་ཆེན་ཚུལ་འཇུག་དེ་ཚར་གཅིག་མཇལ་མྱོང་། དེ་ནས་མཇལ་དུས་གང་ན་ཡ་ད་དངོས་གནས་ད་ངས་དྲན་ཡོངས་རྫོགས་དྲན་གྱི་མི་འདུག་ད་མགོ་དེ་ནས་ཡིན་ས་ཡོད། སྤྱི་བཏང་ད་ཕྱོགས་གཅིག་ནས་ཁོ་རང་ནང་པ་སངས་རྒྱས་པའི་ཆོས་ནི་ནང་པ་སངས་རྒྱས་པའི་ཆོས་རེད། མདོ་ནི་མདོ་རེད། སྔགས་ནི་སྔགས་རེད། དེ་འདྲ་རེད་དེ་ཡིན་ན་ཡང་ད་མགོ་དེ་ནས་ཡིན་ས་ཡོད། དེ་ནས་ཉོན་མོངས་པ་ཟེར་མཁན་དེ་ཉོན་མོངས་པ་དང་སྤང་ཡ་དང་ད་གི་སྐད་ཆ་ཅིག་བཤད་དུས། དེ་ནས་ཉོན་མོངས་པ་སྤང་ཡ་གི་རྒྱུ་མཚན་འདྲ་པོ་གཉིས་གསུངས་འདུག་དྲན་སོང་། ད་དེ་ངས་དྲན་དགོས་མ་རེད་གོ། དེ་ནས་གཅིག་དེ་ད་དུས་རྒྱུན་གྱི་དེ་རེད། ད་ཉོན་མོངས་པ་ཟེར་མཁན་དེ་འཁོར་བ་ལ་འཆིང་འགྲོ་གི་རེད། གཅིག་གཅིག་བྱེད་ཀྱི་རེད། གཉིས་གཉིས་བྱེད་ཀྱི་རེད་ཟེར་མཁན་ད་སྤང་། ད་རྒྱུ་མཚན་གཞན་དག་གཅིག་དེ་ཉོན་མོངས་པ་ཁོ་རང་གི་གནས་ལུགས་དེ་སྟོང་པ་ཉིད་རེད་ཟེར། ད་སྤྱི་བཏང་ད་དེ་འདྲའི་བཤད་མཁན་ད་གང་ག་རེད་བ། ད་ཡིན་ན་ཡང་ཁོང་གི་སྐད་ཆ་བཤད་སྟངས་དེ་ལམ་སང་ཁོ་རང་དེ་འདྲ་བྱས་ནས་ད་དེ་དཔེ་མ་སྲིད་ཀྱི་གཟི་བརྗིད་ཆེན་པོ་རེད་དྲན་སོང་། ངས་དེ་དུས་ད་དེ་འདྲ་བྱས་ཙང་དེ་ནས་དེ་ནས་མ་ད་ཀློག་ཡ་གི་འགོ་བཙུགས་ཡ་ཨ་འདི་ལ་དངོས་གནས་ལྟ་རྒྱུ་འདུག་ད་བསམ་བསམ་འགྲོ་ཟེར་བ་རེད་བ། ད་དུས་རྒྱུན་སྐད་ཆ་ད་རང་ད་འདི་དེ་དངོས་གནས་མ་འདྲ་ར་ཞིག་འདུག་ད་བསམ། ཅི་རེད་ཟེར་ན་དེ་དངོས་གནས་དཔེར་ན་ཉོན་མོངས་པ་སྤང་དགོས་རེད་ཟེར་མཁན་དེ་ལ་ཁ་ཆེ་གིས་བཤད་བསྡད་ཡོད་རེད་བ། ད་ཡེ་ཤུ་གིས་བཤད་ཡོད་རེད། ཡིན་ན་ཡང་ཉོན་མོངས་པ་ཁོ་རང་གི་གནས་ལུགས་དེ་སྟོང་པ་ཉིད་ཡིན་མིན་གྱི་སྐོར་དེ་ལ་བཤད་མཁན་ནང་པ་མ་གཏོགས་མེད་པ་དེ། དེ་ཚོ་ད་དངོས་གནས་ཁ་གསལ་པོ་བྱས་ནས་མ་སྐད་ཆ་བཤད་སྟངས་འདྲ་པོ་དེ་མ་གསུངས་པ་ད་ཞེ་ས་མ་ཞུས་ན། དེ་ཡིན་ཙང་ངས་དེ་མ་མཇལ་མྱོང་། ཡིན་ན་ཡང་བརྡ་རྙིང་དེ་ཚོ་ད་ཞིབ་ཆ་ཅིག་ཀློག་ན་ད་དཔེ་མ་སྲིད་ཀྱི་བརྩོན་འགྲུས་བྱས་ནས་ཀློག་ན་ད་ཏོག་ཙམ་ཏོག་ཙམ་གོ་སྲིད་ཀྱི་རེད་དེ། ད་དེ་འདྲའི་བརྩོན་འགྲུས་བྱེད་ལོང་ཡང་མི་འདུག་བྱེད་ཡག་གི་དེ་ག་རེ་ཟེར་དགོས་རེད། སྙིང་རུས་ཡང་མེད། དེ་ནི་མང་ཆེ་བ་དེ་ཞེ་དྲག་གང་གོ་ཐུབ་ཀྱི་མེད་རེད། ད་འདི་ལ་ད་དངོས་གནས་གསང་སྔགས་རྙིང་མ་པ་གི་མཁས་དབང་ཚོ་གི་བརྡ་རྙིང་དེ་ཚོ་ཚུར་བཀྲོལ་ནས་སྐད་གསར་བཅད་ད་ཅིག་བཟོ་དགོས་ས་རེད། ད་འདི་ལ་འགྲེལ་པ་ཅིག་གནང་དགོས་ས་རེད་བསམ་བསམ་འདྲ་པོ་ད་དེ་ཚོ་ཞུས་རེད། ངས་ད་ལྟ་རབ་འབྱམས་རིན་པོ་ཆེ་དང་ཁོང་རྣམ་པ་ལ། ཡིན་ན་ཡང་ཉེ་ཆར་ད་མཁན་པོ་དེ་གི་མཚན་དེ་ཅི་མཁན་པོ་དང་བླ་མ་དང་གང་ཡིན་ན་བོད་ནས་ཐོན་ཡིན་ན་རྒྱ་གར་ནས་ཐོན་ཡིན་ན་དེ་གི་ད་ལྟ་ཐེག་ཆེན་ཚུལ་འཇུག་ལ་འགྲེལ་པ་ཡག་དེ་འགྲེལ་པ་དེ་ཨའུ་ཙི་བྲིས་འདུག་དྲན་སོང་། ངས་ད་ལྟ་ལྟ་བཞིན་པའི་སྒང་ཡིན། ཤོག་དེབ་ད་50་ཙམ་མ་གཏོགས་ཚར་མ་སོང་། དེབ་སྔོན་པོ་གཅིག་ལ། འབྲོང་ངུར་ཆོས་རྗེ་རེད་ལགས། ད་ལྟ་ཁོང་རྣམ་གྲོལ་གླིང་ནས་སློབ་གཉེར་གནང་རེད། ད་ལྟ་ཁོང་ཕལ་ཆེར་མཚམས་ལ་བཞུགས་ཡོད་ས་ཡོད། ན་ནིང་ཁོང་གི་འགྲེལ་པ་དེ་བྲིས་ཚར་བའི་རྗེས་ལ་ཡང་ངས་དཔོན་གཡོག་ཡང་དེའི་སྐོར་ལ་འདི་གི་རོང་ཟོམ་གླེང་སྟེགས་ཀྱི་ཐོག་ལ་བཀའ་མོལ་མང་པོ་ཅིག་ཞུས་ཡིན་ལགས། ཁོང་གི་འགྲེལ་པ་དེ་མར་ཚིག་རེ་རེ་ནས་མར་བཀྲོལ་ཐུབ་པ་དཔེ་ཡག་པོ་ཅིག་བྲིས་བཞག་འདུག་དེ་ག་རང་། བྱས་ཙང་དེ་མཚམས་མཚམས་ན་ང་ཚོའི་གྲས་ང་ཚོས་དེ་འདྲས་མང་པོ་ལྷག་འགྲོ་གི་འདུག་རོང་ཟོམ་པ་རྐྱང་པ་མ་ཡིན་པ་དེ་འདྲས་བོད་ཀྱི་སྔས་མ་གི་མཁས་དབང་གི་གསུང་མང་པོ་ད་ཁོ་གཅིག་རྙིང་པ་རེད་ཀྱི་ཡིན་ཙང་ད་དེ་ཞེ་དྲག་ཞེ་དྲག་ཅིག་གོ་ཐུབ་ཀྱི་མ་རེད། ད་ཅིག་ མ་རེད་བསམ་ནས་གཡུག་བཞག་ཡ་ཅིག་རྩ་ནས་རེད་མི་འདུག་ག་རེ་ཟེར་ན་ཉེ་ཆར་ཡང་ད་ལྟ་གཉན་དཔལ་དབྱངས། ལགས་སོ། ཨ་ཙརྱ་དཔལ་དབྱངས་རེད་བ། ཁོང་གིས་དེ་ནས་ཡང་གཅིག་འདུག་བསྟན་བཅོས་ཅིག་ཟེར་གི་རེད་བ། ད་རྡོ་རྗེ་སེམས་དཔའ་ཟེར་མཁན་དེ་གང་རེད་ཟེར་མཁན་དེ་ནས་དྲི་བ་50་ལ་ཡ་ལན་50་ཡོད་མཁན་ཅིག་ལགས་སོ། དཔེ་མ་སྲིད་བསམ་གྱིས་མི་ཁྱབ་པ་རེ་ཡིན་ས་རེད་དྲན་གྱི་འདུག་ང་རང་ད་ལྟ་བསམ་བློ་བཏང་སྟེ། ལགས་སོ། དེ་ཡིན་དུས་ག་ན་དེ་ནས་ཁྱེད་ཀྱིས་དེ་ད་ལྟ་དྲ་རྒྱ་དེ་ཚོ་ལ་མིང་ཡང་རོང་ཟོམ་ཟེར་གྱི་འདུག་དེ་དངོས་གནས་གནད་འགག་ཆེན་པོ་རེད་གོ། ང་རང་ཚོ་མཚམས་མཚམས་ན་དགོན་པ་དང་དེ་ཚོ་ལ་གཅིག་གཅིག་གཉིས་གཉིས་བཤད་སྒྲུབ་གཅིག་གཅིག་གཉིས་གཉིས་གླིང་གང་གང་ཡིན་ན་གཅིག་ཟེར་མཁན་འདྲ་བོ་དེ་འདྲས་ད་ཤི་ར་ཤི་ར་ཅིག་ད་ཅིག་བཏགས་བཞག་པ་དེ་ཚོ། ད་ཕྱོགས་གཅིག་ནས་ཡེ་ཤུ་དང་དེ་ཚོ་གི་དེ་འདྲ་རང་བྱེད་དུ་ཡེ་ཤུ་གི་བླ་མ་ཚོ་གི་མིང་དེ་དེ་ནས་ཡེ་ཤུ་གི་དགོན་པ་ལ་བཏགས་བཞག་པ་དེ་གནད་འགག་ཆེན་པོ་ཞེ་དྲག་ཡིན་ས་རེད། ལམ་ཁ་དེ་ཚོ་ལ་བཏགས་པ་དེ། འབྲུག་ལ་འབྲུག་ཐིམ་ཕུག་ལ་ད་ལམ་ཁ་མང་པོ་ཡོད་རེད། ད་ལམ་ཁ་དེ་ཚོ་ལ་མིང་མང་པོ་བཏགས་རེད། མཐོ་རིས་ལམ། གང་ཟེར། ཅིག་ཅིག་མི་སྲིད་ཅིག་ཅིག་ལམ་ཟེར། དེ་ང་དེ་འདྲ་བསམ་མྱོང་། ད་འབྲུག་པའི་ནང་པའི་རྒྱལ་ཁབ་རེད། དེ་ནས་དེ་ཡིན་དུས་ག་ན་དངོས་གནས་བྱས་ན་ཤཱ་རིའི་བུའི་ལམ་ཟེར་མཁན་འདྲ་དང་ཡང་ན་ནི་ཀླུ་སྒྲུབ་ཀྱི་ལམ་ཟེར་མཁན་འདྲ་པོ་དང་། དེ་འདྲའི་དགོས་ས་རེད་བསམ་མྱོང་། ངས་དེ་འདྲ་བསམ་མྱོང་། དེ་བྱས་ཙང་ག་རེ་ཟེར་ན་ནམ་ཞིག་ན་མི་གཅིག་དྲི་སྲིད་ཀྱི་རེད་པ། དེ་རོང་ཟོམ་ཟེར་དེ་གང་རེད་ཟེར། དེ་དྲི་དུས་དེ་ནས་ད་ལན་དཔེ་མ་སྲིད་མང་པོ་རྒྱག་ཡ་ཡོད་རེད་པ། ད་དེ་ཡིན་དུས་གར་ཁྱེད་དེ་འདྲ་གནང་བ་དེ་བཀའ་དྲིན་ཆེ། འོ་དེ་ཞུ་ཡིན། ལགས་སོ་རིན་པོ་ཆེ། དེ་ནས་ད་རིན་པོ་ཆེ་དང་མཉམ་དུ་དེ་འདྲའི་གི་ཅིག་བརྗོད་གཞི་གནད་འགག་མང་པོ་ཞིག་གི་ཐོག་ལ་དེ་ནས་གླེང་མོལ་ཞུ་ཡག་གི་གོ་སྐབས་བྱུང་བ་དང་། ཁྱད་པར་དུ་ད་དཔལ་རོང་ཟོམ་ཆེན་པོ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་དེ་གི་བཀའ་ལན་དང་། ཨ་ནི་ཅིག་རོང་ཟོམ་ཆེན་པོ་གི་སྐོར་དང་ཁོང་གི་འཕྲིན་ལས་དང་དེ་ཚོའི་རིགས་དེ་ང་ཚོ་གི་དམིགས་བསལ་གྱི་དོ་སྣང་དགོས་པའི་སྐོར་ལ་བཀའ་གནང་བ། དེ་དང་རྗེས་འབྲེལ་དུ་དེ་གི་གཉན་དཔལ་དབྱངས། དེ་ག་རང་རེད། ད་གཉན་དཔལ་དབྱངས་ཀྱིས་གསུངས་དེ་ཧ་ཅང་དམིགས་བསལ་གྱི་གལ་ཆེན་པོ་རེད་འདུག་བསྟན་འགྱུར་གྱི་མཇུག་གི་སྣ་ཚོགས་ཀྱི་ནང་དེ་ལ་ཡང་ཁ་ཤས་ཁ་ཤས་སྔ་མོ་ནས་འདུག་དེ་ནས་དེང་སང་ལྟར་ན་བོད་ནང་ནས་དེ་གི་མེས་སྤྲུལ་བསྟན་འཛིན་རྒྱ་མཚོ་གི་ཡང་གཉན་དཔལ་དབྱངས་ཀྱི་གསུང་དེ་ཚོ་ལ་ནུབ་འགྲོ་དགོངས་ཡིན་ས་རེད། གལ་ཆེ་བ་ཚང་མ་ལ་དེ་སྐད་གསར་བཅད་ཀྱི་སྒོ་ནས་དེ་གི་དེ་ལ་གོ་བདེ་བོ་བྱས་ནས་ཚར་གཅིག་བྲིས་ཡིན། ཁོང་རང་གི་ཡང་དེ་ཚོ་ལ་ཚིག་འགྲེལ་གྱི་འགྲེལ་བཤད་ཆ་ཚང་སྐྱོན་གནང་བ་དེ་འདྲ་འདུག་ལ། དེ་འདྲ་ཡིན་དུས་ང་ཡང་ད་ལྟ་དེ་གི་མཇལ་བཞིན་པ་ཡིན། དེ་ཡིན་དུས་གཉན་དཔལ་དབྱངས་ཟེར་བ་དེ་དཔལ་རོང་ཟོམ་ཆེན་པོ་དང་འབྲེལ་བའི་སྒོ་ནས་མཇལ་ན་ཡང་རོང་ཟོམ་ཆེན་པོ་གི་ཁོངས་སུ་དྲངས་པ་ཉུང་ཤས་ཤིག་ཡོད་པའི་གཏམ་རྒྱུད་ཅིག་གི་ནང་ནས་གཉན་དཔལ་དབྱངས་གཅིག་པ་དེ་དཔལ་རོང་ཟོམ་ཆེན་པོ་གི་གཙོ་བོ་ནང་གི་གཙོ་བོ་བྱས་ནས་དྲངས་གི་འདུག་བ་ལ། དཔེར་ན་ཐེག་ཆེན་མཛོད་འཇུག་གི་ནང་ན་མཉམ་པའི་དོན་ཉིད་བློ་དང་མ་མཉམ་ན་ཚིག་གིས་མཉམ་པའི་རྟོག་པའི་ཀློང་མི་ལྡོག་ཟེར་བ་འདྲ་བོ། ད་དེ་ལུང་འདྲེན་མང་ཆེ་བ་དེ་གི་དེའི་རྫོགས་ཆེན་གྱི་ད་ཤེས་བཞིན་ཆེན་པོའི་སྣོད་ཀྱིས་ཟིན་ནས་བཏང་སྙོམས་ཆེན་པོའི་ངང་ལ་འཇོག་པ་ཟེར་བ་དེའི་སྐོར་དང་། དེ་ནས་མར་ཡོང་ལུང་མང་ཆེ་བ་དེ་གཉན་དཔལ་དབྱངས་ཀྱི་སྒྲོན་མ་དྲུག་དང་དེའི་སྐོར་དུ་དྲངས་ཀྱི་འདུག་བ། དེ་འདྲ་ཡིན་དུས་ཀྱི་ད་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་རེད། དཔལ་རོང་ཟོམ་ཆེན་པོ་དང་། ཨ་ནི་གཉན་དཔལ་དབྱངས་ཀྱི་འཕྲིན་ལས་དེ་ཚོ་ལའང་ཚང་མ་གི་དེ་གི་སྔར་ལས་ལྷག་པའི་ཅིག་དོ་སྣང་གནང་ཡས་ཀྱི་དེ་གི་རེ་བ་ཡོད། ཨ་ནི་རིན་པོ་ཆེ་ལ་སླར་ཡང་དེ་གི་སྒོ་གསུམ་གུས་པ་ཆེན་པོ་གི་ད་དེ་གི་དེ་ནི་བརྒྱུད་ལམ་འདིའི་ཐོག་ལ་ཧ་ཅང་གི་དུས་ཚོད་མང་པོ་ཞིག་བཏང་ནས་ང་ཚོ་ལ་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡོད་ལ་རིན་པོ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ། དེ་ནས་ད་དེ་རྒྱ། ལགས་སོ་ལགས། དེ་ནས་རིན་པོ་ཆེ་ད་ང་ད་ལྟ་གཅིག་དེ་ད་ལྟ་དབྱིན་ཇི་དེ་རིན་པོ་ཆེ་གི་དུས་ཚོད་ཅིག་ད་ཚང་མ་བཤད་ཚར་རེད། ལགས་སོ། མེད་དུས་ཚོད་མེད་ཕུལ། ལགས་སོ། ཁྱེད་རིན་པོ་ཆེ་ང་ལ་གཅིག་བྱས་ན་བདུན་ཕྲག་རྗེས་མ་འདྲ་བ་ད་མགྱོགས་པ་ཅིག་གནང་ཐུབ་སོང་བ་ཡིན་ན། ལགས་སོ་ལགས་སོ། ངས་དེ་ཨ་ནི་རིན་པོ་ཆེ་དུས་ཚོད་ཅིག་གནང་རོགས། ལགས་སོ་ལགས་སོ། ལགས་སོ། དེ་ལ་དུས་ཚོད་ད་དེ་ག་རང་ཐེངས་གཅིག་ཆུ་ཚོད་1་གི་ནང་འདྲ་མ་གཏོགས་ཏན་ཏན་མི་དགོས། ལགས་སོ། དབྱིན་ཇི་དེ་ལ་དེ་ག་རང་ཚར་ཡ་གི། ལགས་སོ། རིན་པོ་ཆེ་བཀའ་དྲིན་ཆེ། ལགས་སོ།